དབུ་མ་རྩོད་ཟློག་བཤད་པ་ལ་རྩ་བའི་ས་བཅད་གཉིས། མཚན་གྱི་དོན་བཤད་པ། གཞུང་གི་དོན་བཤད་པ་གཉིས་ཡོད་པའི་ནང་ནས། མཚན་དོན་བཤད་པ་གོང་དུ་སོང་ནས་གཉིས་པ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། ཕྱོགས་སྔ་མ་འགོད་པ། དེ་དག་གི་ལན་བརྗོད་པ། དྲིས་ལན་གྱི་སྒོ་ནས་དྲིས་ལན་གྱི་ཕྱག་འཚལ་བ་དང་གསུམ་ཡོད་པའི་ནང་ནས་དང་པོ་ཕྱོགས་སྔ་མ་བརྗོད་པའི་སྐབས་ཡིན། དེ་ལ་ཕྱོགས་སྔ་མའི་བཞེད་པ་10་ཡོད། ད་མདོར་ན། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་གསུམ་གྱིས་དབུ་མ་པའི་སྟེང་དུ་ཐལ་འགྱུར་མ་འདྲ་བ་10་བཏང་རེད། དེ་ལ་ཕྱོགས་སྔ་མ་ཟེར་དགོས། ཐལ་འགྱུར་དང་པོ་དེ་འདི་ཁོ་ཚོ་གིས་དེ་ཟེར་གྱི་འདུག་བ། དབུ་མའི་རིགས་པ་ལ་བསམ་བློ་བཏང་ན། ཁྱེད་དབུ་མ་པ་རྣམས་ཀྱིས་སྟོང་ཉིད་ཟེར་གྱི་འདུག་སྟོང་ཉིད་ཡིན་ན་དངོས་པོ་བདེན་གྲུབ་འགོག་ཐུབ་མ་རེད་ཟེར་ནས་ཐལ་འགྱུར་དང་པོ་བཏང་རེད། དེ་ཕྱིན་ཚར་བ་རེད། ཨ་ནི་ཐལ་འགྱུར་གཉིས་པ་དེ། ཚད་མ་བཞི་གིས་མངོན་སུམ་དུ་མཐོང་ཚར་བཞིན་དུ་དབུ་མའི་རིགས་པས་དངོས་པོ་བདེན་པར་ཡོད་མ་རེད་ཟེར་བཀག་ཡ་དེ་འགྲིག་མི་འདུག་ཟེར་རེད། དེ་ཐལ་འགྱུར་གཉིས་པ་དེ་རེད། ད་ཐལ་འགྱུར་གསུམ་པ། དགེ་མི་དགེ་ལུང་མ་བསྟན་གསུམ་ཆ་ལ་རང་རང་གི་རང་བཞིན་བདེན་པར་གྲུབ་པ་རེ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 ་བཞིན་མདོ་ལས་གསུངས་བཞིན་དུ་དབུ་མའི་རིགས་པས་དངོས་པོ་བདེན་པར་ཡོད་མ་རེད་བཀག་ཡ་དེ་འགྲིག་མི་འདུག་ཟེར་ནས་ཐལ་འགྱུར་གཅིག་བཏང་། དེ་ཐལ་འགྱུར་གསུམ་པ་དེ་རེད། ཨ་ནི་ཐལ་འགྱུར་བཞི་པ། དེ་ནི་ཁྱེད་དབུ་མ་པ་རྣམས་ཀྱིས་བདེན་པར་མེད་པ་ཟེར་བའི་མིང་ཅིག་ཁས་ལེན་གྱི་འདུག་བདེན་པར་མེད་པ་ཟེར་མིང་དེ་ཁས་བླངས་པ་ཡིན་ན། ཨ་ནི་མིང་བཏགས་པའི་གཞི་ཞིག་དགོས་ཀྱི་རེད། གཞི་མེད་ན་མིང་དེ་ཡོང་ཐུབ་ཐབས་ཁོ་རང་ཡོད་མ་རེད། བྱས་ཙང་དངོས་པོ་ཐམས་ཅད་རང་བཞིན་སྟོང་པ། དངོས་པོ་ཐམས་ཅད་བདེན་པར་མེད་པ་རེད་འདུག་ཟེར་ཏེ་རྩ་ནས་རིགས་མི་འདུག་ཟེར་ནས་ཐལ་འགྱུར་བཏང་བ་རེད། དེ་ཐལ་འགྱུར་བཞི་པ་རེད། ད་ད་ལྟ་ཐལ་འགྱུར་ལྔ་པ་དེ་རེད། ཁོང་ཚོས་ཟེར་དུས་ག་ལ་ད་འདི་གི་དེ་ནས་ཐལ་འགྱུར་ལྔ་པ་དེ་ག་རེ་ཆགས་པ་རེད་ཟེར་འདི་ཆགས་པ་རེད། དངོས་པོ་སྨྲ་བ་རྣམས་ཀྱིས་བསམ་བཏང་དུས། ད་མིང་བཏགས་ས་རྩ་ནས་མེད་ན། བདེན་པར་མེད་པ་ཟེར་མིང་དེ་ཡོང་ཐུབ་ཡ་མ་རེད་ཟེར་ནས། ཨ་ནི་ཁྱེད་ཚོ་དབུ་མ་པ་རྣམས་ཀྱིས་བསམ་བློ་བཏང་ནས། ད་དེ་ནས་བདེན་པར་གྲུབ་པ་རང་བཞིན་བདེན་པར་གྲུབ་པ་ཡོད་ཐག་ཆོད་རེད། ཡིན་ནའི་ཀ་བ་བུམ་པ་ལ་སོགས་པ་མེད། བྱས་ཙང་དེ་ནས་ཀ་བུམ་ལ་སོགས་པ་རྣམས་རང་བཞིན་སྟོང་པ་ཆགས་པ་རེད། དེ་ནས་རང་བཞིན་བདེན་གྲུབ་ཡོད་པ་ཡིན་དུས་མིང་བཏགས་ས་མེད་པ་ཆགས་ཀྱི་མ་རེད་ཟེར་ནས་བཤད་པ་ཡིན་ན་ཡང་དེ་འགྲིག་གི་མི་འདུག་ཟེར་ནས་བཤད་རྒྱུ་ཡིན་པ་ལ་ད་ལྟའི་སྐབས་ཀྱི་ས་བཅད་ལྔ་པ་དེ་བྱུང་བ་རེད། དེ་ལ་འོན་ཏེ་རང་བཞིན་ཡོད་མོད་ཀྱི། དེ་ནི་ཆོས་རྣམས་ལ་མེད་ན། དེ་ཕྱིར་ཆོས་རྣམས་སྤངས་པ་ཡི། རང་བཞིན་གང་དེ་བསྟན་པར་རིགས་ཟེར་ཏེ་བཤད་སོང་བ་རེད། ད་འདི་ལ་དང་པོ་ང་རང་ཚོ་གོ་བ་ལེན་ཕྱོགས་ཐོག་ནས་གོ་བ་བདེ་པོ་ཅིག་བཟོས། ཨ་ནི་བཤད་དེ་འདིའི་རྗེས་ལ་ནམ་རྒྱུན་དཔེ་ཆའི་འགྲོ་སྟངས་ནང་བཞིན་ཅིག་རྟགས་ཆོས་དོན་གསུམ་བསྒྲིགས་ནས་འགྲོ་ན་བསམ། ད་འདི་ལ་དང་པོ་འོན་ཏེ་རང་བཞིན་ཡོད་མོད་ཀྱི། དེའི་མཚམས་གཅིག་བཤད། དེ་ནི་ཆོས་རྣམས་ལ་མེད་ན་ཟེར་མཚམས་བཅད། འོ་འདི་རེད། ད་འདི་དབུ་མ་པས་ཁྱེད་རང་གིས་དེ་འདྲའི་ཅིག་དམ་བཅའ་བཞག་པ་ཡིན་ན་ཞེས་པའི་དོན་རེད། ཨ་ནི་དེ་ཕྱིར་ཆོས་རྣམས་སྤངས་པ་ཡི། རང་བཞིན་གང་དེ་བསྟན་པར་རིགས་ཟེར་ནས་དངོས་པོ་སྨྲ་བ་སྐབས་ཐོག་སྐྱོན་བརྗོད་ལྔ་པ་དེ་འདི་གར་སླེབས་ཡོད་རེད། ད་ཡིན་དུས་འོན་ཏེ་རང་བཞིན་ཡོད་མོད་ཀྱི་སྟེ། ཁྱེད་ཚོ་དབུ་མ་པའི་བསམ་བློའི་ནང་ལ་མིང་བཏགས་ས་མེད་ན་མིང་དེ་ཡོང་ཐུབ་ཐབས་མི་འདུག་དེ་སྐྱོན་ཆེན་པོ་བྱས་ས་རེད་སྙམ་དུ་བསམ་ནས། རང་བཞིན་ཡོད་མོད་ཀྱི་ཟེར་ན། རང་བཞིན་བདེན་པར་གྲུབ་པ་ཅིག་ཡོད་ཐག་ཆོད་ཡོད་རེད་ཟེར། ཡིན་ན་ཡང་དེ་ནི་ཆོས་རྣམས་ལ་མེད་ལ། དེ་ལྟ་བུའི་རང་བཞིན་བདེན་གྲུབ་དེ་ཀ་བ་བུམ་པ་ལ་སོགས་ཆོས་རྣམས་ལ་ཡོད་མ་རེད། དེ་ཡིན་དུས་ཀ་བུམ་ལ་སོགས་པའི་དངོས་པོ་རྣམས་བདེན་པར་མེད་པ་རང་བཞིན་སྟོང་པ། བདེན་གྲུབ་ནི་ཡོད་པ་ཡིན་དུས་མིང་བཏགས་ས་མེད་པ་ཡིན་ཆགས་ཀྱི་མ་རེད་ཟེར་ནས། ཨ་ནི་ཁྱེད་དབུ་མ་པ་རྣམས་ཀྱིས་དེ་འདྲའི་ལབ་པ་ཡིན་ན། དེ་ནི་སྐྱོན་ཆེན་པོ་བྱེད་ཀྱི་འདུག་ཟེར་བ་ད་སྐྱོན་དེ་རེད། དེ་ཕྱིར་ཆོས་རྣམས་སྤངས་པ་ཡི། རང་བཞིན་གང་བསྟན་པར། ཆོས་རྣམས་སྤངས་པ་ཡི་རང་བཞིན། ཆོས་རྣམས་སྤངས་པ་ཡི་རང་བཞིན། དེ་ཆོས་ཅན། འདི་སྐབས་ལ་ཆོས་ཅན་གྱི་ཚིག་འདྲ་བ་རེད། མཚམས་གཅིག་བཅད། གང་དེ་བསྟན་པར་རིགས་ཟེར་ན་མཚམས་གཅིག་བཅད། དེ་ཕྱིར་ཟེར་ན་མཚམས་བཅད་རེད། ཨ་ནི་ཆོས་རྣམས་སྤངས་པ་ཡི་རང་བཞིན་ཏེ། དེ་ནི་སུ་གང་ལ་ཡང་མེད་པའི་རང་བཞིན་བདེན་གྲུབ་དེ། གང་དེ་བསྟན་པ་རེད་ཟེར་ན། ད་སུའི་རང་བཞིན་རེད་ཟེར་འདི་བཤད་དགོས་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ཕྱིར་ཏེ། ཁྱེད་རང་ཚོ་གི་རང་བཞིན་གྱིས་བདེན་གྲུབ་ཡོད་ན་ཡོད། འདི་ཀ་བུམ་ལ་སོགས་པ་ཆོས་རྣམས་ནི་མེད་ཟེར་ནས་ཁྱེད་རང་ཚོ་ཁས་བླངས་པ་རེད་ཟེར་ནས། འདི་འདྲས་བཤད་སོང་བ་རེད། ད་ནམ་རྒྱུན་ང་རང་ཚོ་དཔེ་ཆའི་འགྲོ་སྟངས་ནང་བཞིན་རྟགས་ཆོས་དོན་གསུམ་སྒྲུབ་ན། དེ་ནས་འོན་ཏེ་ཆོས་རྣམས་སྤངས་པ། འོན་ཏེ་རང་བཞིན་ཡོད་མོད་ཀྱི། དེ་ནི་ཆོས་རྣམས་ལས་མེད་ལ་ཟེར་ཏེ། སྔ་རྒོལ་གྱི་འདོད་པ་རེད། འདི་རྟགས་ཆོས་དོན་གསུམ་མ་འགྲིག་བྱས། དེ་འདིའི་རྗེས་ལ་ཆོས་རྣམས་རང་བཞིན་སྤངས་པ་ཡི་རང་བཞིན། ཆོས་རྣམས་སྤངས་པ་ཡི་རང་བཞིན་ཟེར་ཏེ་ཆོས་ཅན། གང་དེ་བསྟན་པར་རིགས་ཟེར་ན་ཐལ་བ། དེ་ཕྱིར་ཟེར་ན་རྟགས་རེད། འདི་འགྲོ་ཡ་བྱས། ད་ཡིན་དུས་འོན་ཏེ་རང་བཞིན་ཡོད་མོད་ཀྱི་སྟེ། མིང་བཏགས་ས་མེད་པའི་གཞི་གཅིག་མིང་བཏགས་ས་རྩ་ནས་མེད་པ་ལ་མིང་གཅིག་ཡོང་ཐུབ་ཐབས་མེད་པ་ཡིན་དུས་དེ་འགྲིག་ས་མ་རེད་བསམ། ཁྱེད་དབུ་མ་པས་བསམ་ནས། དེ་ནི་རང་བཞིན་བདེན་གྲུབ་ནི་ཡོད་ཡོད་ཐག་ཆོད་ཡོད་ལ། དེ་ནི་ཆོས་རྣམས་ལ་མེད་ན་སྟེ། དེ་འདྲའི་ཡིན་ན་ཡང་དེ་འདྲའི་རང་བཞིན་བདེན་གྲུབ་དེ་ནི་གཟུགས་སོགས་དངོས་པོ་རྣམས་ལ་མེད་པ་ཡིན། བྱས་ཙང་གཟུགས་སོགས་དངོས་པོ་ནི་རང་བཞིན་སྟོང་པ། དེ་ནི་རང་བཞིན་བདེན་གྲུབ་ཅིག་ཡོད་པ་ཡིན་དུས་མིང་བཏགས་ས་མེད་པ་ཡང་མ་རེད་ཟེར་ནས། ཁྱེད་ཚོ་དབུ་མ་པ་རྣམས་ཀྱིས་དེ་འདྲའི་ཁས་ལེན་པ་ཡིན་ན་དེ་ནི་སྐྱོན་ཡོང་གི་འདུག་ཟེར་བ་རེད། ད་སྐྱོན་རེད་བ། ཁྱེད་སྐྱོན་བརྗོད་བྱེད་པ་རེད། བྱས་ཙང་ད་གིན་ཞུས་པ་ན་ཆོས་རྣམས་སྤངས་པ་ཡི་རང་བཞིན་ཏེ་ཆོས་ཅན་རེད། སུ་ལ་ཡང་མེད་པའི་དེ་འདྲའི་རང་བཞིན་བདེན་གྲུབ་དེ་ཆོས་ཅན། གང་དེ་བསྟན་པར་རིགས་ཏེ། དེ་ནི་ཆོས་གང་གི་ཡང་རང་བཞིན་བདེན་གྲུབ་མ་ཡིན་པར་ཐལ་ཟེར། དེ་ཕྱིར་ཏེ། རང་བཞིན་བདེན་གྲུབ་ཡོད་ནི་ཡོད་ལ། ཆོས་གཟུགས་སོགས་ཆོས་གང་གི་གང་རྣམས་ལ་དེ་འདྲའི་རང་བཞིན་བདེན་གྲུབ་ཏུ་ཡོད་པ་མ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་གི་རེད། ད་དེ་རེད། དེ་འདྲའི་ད་ཐལ་འགྱུར་དེ་ལ་འདོད་ལན་སྤྲད་མ་ཚུགས་པ་ཡིན་ཙང་དེ་ང་ཚོའི་དངོས་པོ་སྨྲ་བའི་འདོད་པའི་སྟེང་དུ་བབས་འགྲོ་གི་རེད་ཟེར། ད་ད་འདྲའི་ཐལ་འགྱུར་ལ་འདོད་ལན་སྤྲད་ཐུབ་ཡས་ག་རེ་ཡོད་མ་རེད། དེ་ནི་ང་ཚོའི་འདོད་པའི་སྟེང་དུ་བབས་འགྲོ་གི་རེད་ཟེར། ད་འདོད་ལན་སྤྲད་མི་ཐུབ་དེ་རྟགས་ཆོས་དོན་གསུམ་ཁ་བསྐང་ཡས་རེད། ཡིན་ན་ནི་ཆོས་ཅན། དེ་ན་རང་བཞིན་བདེན་གྲུབ་ཡོད་ནི་ཡོད་ལ། གཟུགས་སོགས་ཆོས་གང་ལ་ཡང་མེད་དོ་ཞེས་པའི་བཞེད་པ་དེ་ཆོས་ཅན། ད་ཞེས་པའི་དབུ་མའི་འདོད་པ་དེ་ཆོས་ཅན། ནམ་ཡང་མི་འཐད་པར་ཐལ། གོང་དུ་ང་ཚོ་དངོས་པོ་སྨྲ་བས་བཏང་པའི་ཐལ་འགྱུར་ལ་འདོད་ལན་རྩ་ནས་ཁྱེད་རྣམས་ཀྱིས་སྤྲད་མི་རིགས་པ་ཡིན་པའི་ཕྱིར་ཟེར་བཏང་བ་རེད། འོ་འདི་ད་ལྟ་འདི་སྐྱོན་བརྗོད་ལྔ་པ་དེ་རེད་བྱེད་དགོས། ད་དྲུག་པ། ད་དྲུག་པ་དེ་རེད། ཁོང་ཚོས་ཟེར་དུས། དེ་ནས་བདེན་གྲུབ་རྩ་ནས་མེད། བདེན་གྲུབ་དགག་བྱ་བདེན་གྲུབ་རྩ་ནས་མེད་པ་ཡིན་ན། དབུ་མའི་རིགས་པས་བཀག་ཡ་དེ་རྩ་ནས་འགྲིག་ཡོད་མ་རེད་ཟེར་བ་འདི་བཤད་པ་རེད། འདི་བཤད་པ་རེད། ག་ཟེར་ན། འདི་རང་དགག་བྱ་བདེན་གྲུབ་རྩ་ནས་མེད་ན། དབུ་མའི་རིགས་པས་དེ་ནི་དངོས་པོ་རྣམས་བདེན་པར་མེད་པ་རེད་ཟེར། དགག་པ་རྒྱག་དེ་རྩ་ནས་འགྲིག་གི་མི་འདུག་ཟེར་བཤད་ཀྱི་ཡོད་རེད། འདི་གི་ཐལ་འགྱུར་རེད། ག་རེ་དང་འདི་ཐལ་འགྱུར་དེ་ལ། གང་ཕྱིར་ཁྱིམ་ན་བུམ་པ་མེད། སྐྱེ་མཆེད་འགོག་པ་ཡོད་ཉིད་ལ། མཐོང་བ། དེ་ཕྱིར་ཁྱོད་ཀྱིས་ཡང་འགོག་སྟེ། ཡོད་ལ་རང་བཞིན་ཡིན་བར་དུ་ཕྱིན་པ་རེད། ད་དང་པོ་ང་ཚོ་གོ་བདེ་པོ་བྱས་ནས་བཤད་ཤེས་པ་ན། གང་ཕྱིར་ཁྱིམ་ན་བུམ་པ་མེད། སྐྱེ་མཆེད་འགོག་པ་ཡོད་ཉིད་ལ་མཐོང་། ཡོད་ཉིད་ལ། ཡོད་ཉིད་ལ་མཐོང་བ་དེ་ཕྱིར་བར་དུ་མཚམས་གཅིག་བྱས་ནས་འགྲོ། དེ་ནི་ཁྱོད་ཀྱིས་ཡང་འགོག་སྟེ། ཡོད་ལ་རང་བཞིན་ཡིན་ཟེར་མཚམས་གཅིག་བྱས་འགྲོ། དེ་ན་ནི་གང་ཕྱིར་ཁྱིམ་ན་བུམ་པ་མེད། སྐྱེ་མཆེད་འགོག་པ་ཡོད་ཉིད་ལ། མཐོང་བ་དེ་ཕྱིར་ཏེ། དེ་ནས་མཐོང་བ་དེ་ཕྱིར་ཏེ། དེ་ནས་ག་སོ་རེད། དགག་བྱ་བུམ་པ་རྩ་བ་ནས་མེད་པ་ཡིན་ན། ཁྱིམ་དེ་ནང་དུ་བུམ་པ། ཁྱིམ་དེ་ནང་དུ་བུམ་པ་ཡོད་མ་རེད་ཟེར་ན། དགག་པ་རྩ་བ་ནས་བརྒྱབ་མི་རུང་བ་དཔེ་དེ་བཞིན་དུ་ཟེར་གི་རེད། དེ་བཞིན་དུ་ཁྱོད་ཀྱིས་ཀྱང་འགོག་སྟེ། ཡོད་ལ་རང་བཞིན་ཏེ། དེ་ནི་དབུ་མ་པ་ཁྱོད་ཀྱིས་ཀྱང་དེ་ནི་དགག་བྱ་རང་བཞིན་བདེན་གྲུབ་དེ་རྩ་ནས་མེད་པ་ཡིན་ན། དབུ་མའི་རིགས་པས་དེ་ནི་བདེན་གྲུབ་ཡོད་མ་རེད་ཟེར་དགག་པ་རྒྱབ་རྒྱུ་དེ་ཡང་རྩ་ནས་མི་འཐད་པ་རེད་ཟེར་གི་རེད། འོ་འདི་བཤད་སོང་བ་རེད། ད་འདི་རྟགས་ཆོས་དོན་གསུམ་འགྲིག་སོང་བ་ཡིན་ན་ནི། དེ་ནས་ད་ལྟ་དེ་ཁྱོད་ཀྱིས་ཚིག་རྐང་གསུམ་པ་གི་ཁྱོད་ཀྱིས་ཡང་ཟེར་ནས་ཆོས་ཅན། དེ་ནས་འགོག་སྟེ། ཡོད་ལ་རང་བཞིན་ཡིན་ཟེར་ནས་ཐལ་བ། གང་ཕྱིར་ཁྱིམ་ན་བུམ་པ་མེད། སྐྱེ་མཆེད་འགོག་པ་ཡོད་ཉིད་ལ། མཐོང་བ་དེ་ཕྱིར་ཟེར་ནས་རྟགས་རེད། ད་ཡིན་དུས་ཁྱོད་ཀྱིས་ཡང་སྟེ། དབུ་མ་པས་ཆོས་ཅན། འགོག་སྟེ། ཡོད་ལ་རང་བཞིན་ཏེ། དགག་བྱ་རང་བཞིན་བདེན་གྲུབ་རྩ་ནས་མེད་ན། དབུ་མའི་རིགས་པས་བདེན་གྲུབ་འགོག་པ་དེ་རྩ་ནས་མི་འཐད་པ་ཡིན་པར་ཐལ་ཟེར་བ་རེད། གང་ཕྱིར་ཁྱིམ་ན་བུམ་པ་མེད། ཅེས་ཅན་འགོག་པ་ཡོད་ཉིད་ལ། མཐོང་བ་དེ་ཕྱིར་ཏེ། དེ་ནས་དགག་བྱ་བུམ་པ་རྩ་ནས་མེད་པ་ཡིན་ན་ཁྱིམ་ནང་ན། དགག་བྱ་བུམ་པ་རྩ་བ་ནས་ཁྱིམ་དེ་ནང་དུ་མེད་ན་ཁྱིམ་དེར་བུམ་པ་ཡོད་མ་རེད་ཅེས་དགག་པ་རྒྱག་རྒྱུ་དེའང་རྩ་བ་ནས་མི་འཐད་པ་ཡིན་པའི་ཕྱིར་ཟེར་བ་རེད། འོ་འདིའི་བར་དུ་ཕྱིན་པ་ལ་འདི་ད་ཁོང་ཚོ་གི་ཧ་ཅང་ཐལ་བ་དྲུག་པ་དེ་རེད། དེ་ནས་བདུན་པ། བདུན་པ་དེ་ར་ཁོང་ཚོ་འདི་རེད། ཁོང་བདུན་པ་དེ་ཁོང་ཚོ་བཤད་སྡོད་དུས་གོང་ལ། དགག་བྱ་བདེན་གྲུབ་དེ་དབུ་མའི་རིགས་པས་བཀག་གི་ཡོད་པ་ཡིན་ན། དེ་ནི་བཀག་པ་ཡིན་ཙང་དེ་ནི་དགག་བྱ་བདེན་གྲུབ་ཡོད་པས་ཁྱབ་པ་རེད་ཟེར་ནས། ཁྱབ་པ་རེད་ཟེར་ནས་དེ་ནི་སྐྱོན་བརྗོད་བྱེད་ཀྱི་རེད། འོ་འདི་བཤད་ཀྱི་རེད། བྱས་ཙང་འདི་ལ་འདི་དངོས་པོ་སྨྲ་བའི་དབུ་མའི་སྟེང་དུ་སྐྱོན་བརྗོད་བདུན་པ་དེ་རེད། སྐྱོན་བརྗོད་བདུན་པ་དེ་ཡང་བསྐྱར་ཞུས་ན། དགག་བྱ་བདེན་གྲུབ་དེ་དབུ་མའི་རིགས་པ་གིས་བཀག་གི་ཡོད་པ་ཡིན་ཙང་། དགག་བྱ་བདེན་གྲུབ་ཡོད་པས་ཁྱབ་པ། ཡོད་པས་ཁྱབ་པ་ཡིན་ཙང་འགོག་རིགས་ཀྱི་མ་རེད་ཟེར་ནས་བཤད་རྒྱུ་ཡིན་པ་ལ། དེ་ནི་ད་ལྟའི་སྐྱོན་བརྗོད་བདུན་པ་དེ་བྱུང་། དེ་ལ་ཅི་སྟེ་རང་བཞིན་དེ་མེད་ན། ཁྱོད་ཀྱི་ཚིག་གིས་ཅི་ཞིག་དགག། ཚིག་མེད་པར་ཡང་མེད་པ་ཡི། འགོག་པ་རབ་ཏུ་སྒྲུབ་པ་ཉིད། ཅེས་པ་སྟེ་ཟེར་བ་རེད། ད་འདི་ལ་དང་པོ་ང་ཚོ་ནམ་རྒྱུན་ནང་བཞིན་གྱི་གོ་བ་ཅིག་ལེན་ནས་ཚིག་གི་དེའི་རྗེས་ལ་གཞུང་ནས་འགྲོ་སྟངས་ནང་བཞིན་ཅིག་རྟགས་ཆོས་དེ་ཚོ་བསྒྲིགས་ནས་འགྲོ་ན། ཅི་སྟེ་རང་བཞིན་དེ་མེད་ན་སྟེ། གལ་སྲིད་དངོས་པོ་བདེན་པར་གྲུབ་པ་ཅིག་རྩ་བ་ནས་མེད་པ་ཡིན་ན་ཟེར་བ་རེད། ཁྱོད་ཀྱི་ཚིག་གིས་ཅི་ཞིག་དགག་སྟེ། དབུ་མ་པ་ཁྱོད་ཀྱི་རིགས་པས་བཀག་དགོས་པར་ཡོད་མ་རེད་ཟེར་བ་རེད། གང་ཡིན་ཟེར་ན། ཚིག་མེད་པར་ཡང་མེད་པ་ཡི། འགོག་པ་རབ་ཏུ་སྒྲུབ་པ་ཉིད་དེ། དེ་ནས་དབུ་མའི་རིགས་པ་མེད་པ་ཡིན་ན་ཡང་བདེན་གྲུབ་མེད་པ་ཆོས་ཁོ་རང་ཁོ་རང་གིས་སྒྲུབ་འགྲོ་གི་ཡོད་རེད་ཟེར། དཔེར་ན་དཔེ་བཞག་ན་མེ་ལ་གྲང་བ་བདེན་པར་གྲུབ་པའི་རང་བཞིན་མེད་པ་དེ། མེ་ཁོ་རང་ཁོ་རང་གིས་སྒྲུབ་འགྲོ་གི་རེད། ཆུ་ལ་ཚ་བ་བདེན་གྲུབ་མེད་པ་དེ་ཆུ་ཁོ་རང་ཁོ་རང་གིས་སྒྲུབ་འགྲོ་གི་ཡོད་རེད་ཟེར་གི་རེད། འདི་བཤད་སོང་། ད་འདི་ང་ཚོ་རྟགས་ཆོས་དོན་གསུམ་བསྒྲིགས་བཞག་པ་ཡིན་ན་ནི། ཆོས་ཅན་གྱིས་ཁ་བཀང་། ཐལ་བ་གྱིས་ཁ་བཀང་། དེ་ནས་རྟགས་ཀྱིས་ཁ་བཀང་། ད་འདི་ལ་མ་ཁྱབ་ལབ་པ་ཡིན་ན། དེ་ནས་མ་ཁྱབ་ལབ་པ་ཡིན་ན། དེ་ནི་དེ་གཞི་ནས་ད་ལྟའི་རྟགས་ཐལ་འགྱུར་དེ་འགོ་ཚུགས་ཀྱི་ཡོད། དང་པོ་ཆོས་ཅན་ཁ། དབུ་མ་པའི་ལུགས་ལ་ཆོས་ཅན། དངོས་པོ་ཐམས་ཅད་བདེན་པར་གྲུབ་པ་ཡིན་པར་ཐལ། དངོས་པོ་བདེན་པར་གྲུབ་པ་དབུ་མ་པ་ཁྱོད་ཀྱིས་འགོག་པའི་ཕྱིར་ཟེར། དེ་ཐལ་འགྱུར་རྩ་བའི་ཐལ་འགྱུར་རེད། ད་འདི་ལ་དབུ་མ་པ་ཁྱོད་རང་གིས་མ་ཁྱབ་ཟེར་ལབ་པ་ཡིན་ན་ཟེར་བ་རེད། དེ་ལྟར་གཞི་ནས་ཁྱོད་ཀྱི་ཚིག་གིས་ཏེ། ཚིག་རྐང་གཉིས་པ་ཁྱོད་ཀྱི་ཚིག་གིས་ཏེ། དབུ་མའི་རིགས་པས་ཆོས་ཅན། དེ་ནས་ཅི་ཞིག་དགག་སྟེ། དེ་ནས་གང་ཡང་འགོག་མི་དགོས་པར་ཐལ་ཟེར་བ་རེད། ཅི་སྟེ་རང་བཞིན་མེད་ན་ནི་སྟེ། དེ་ནི་བདེན་གྲུབ་དགག་བྱ་བདེན་གྲུབ་དེ་རྩ་བ་ནས་མེད་པ་ཡིན་པའི་ཕྱིར་ཟེར་བ་རེད། ད་ཁྱབ་པ། ཁྱབ་པ་རེད་ཟེར། ཁྱབ་སྟེ་ཚིག་མེད་པར་ཡང་འགོག་པ་ཡི། རབ་ཏུ་སྒྲུབ་པ་རབ། ཚིག་མེད་པར་ཡང་མེད་པ་ཡི། འགོག་པ་རབ་ཏུ་སྒྲུབ་པ་ཉིད་དེ། དེ་ནས་འགོག་བྱེད་དབུ་མའི་རིགས་པ་རྩ་ནས་མེད་པ་ཡིན་ན་ཡང་དགག་བྱ་བདེན་གྲུབ་མེད་པ་ཆོས་ཁོ་རང་ཁོ་རང་གི་སྟོབས་ཀྱིས་གྲུབ་པའི་ཕྱིར་ཟེར། དཔེར་ན། མེ་ལ་གྲང་བ་བདེན་པར་གྲུབ་པ་མེད་པ་དེ་མེ་ཁོ་རང་ཁོ་རང་ངོས་ནས་གྲུབ་པ་དང་། ཆུ་ལ་ཚ་བ་བདེན་པར་གྲུབ་པ་མེད་པ་དེ་ཆུ་ཁོ་རང་ཁོ་རང་གིས་གྲུབ་པའི་ཕྱིར་ཟེར་འགྲོ་ཡ་རེད། ད་ཡིན་དུས་ག་ན་རྩ་བའི་ཐལ་འགྱུར་ཁ་བཀང་། མ་ཁྱབ་ན་ཐལ་འགྱུར་གྱིས་ཕྱིན་པ་རེད། ཅི་སྟེ་རང་བཞིན་དེ་མེད་ན། ཁྱོད་ཀྱི་ཚིག་གིས་ཅི་ཞིག་དགག་ཟེར་ཏེ། དེ་ནས་ཐལ་འགྱུར་ཕྱིན་པ་རེད། ད་དེ་ཐལ་འགྱུར་ལ་མ་ཁྱབ་ལབ་ན། དེ་ནས་ཚིག་མེད་པར་ཡང་མེད་པ་ཡི། འགོག་པ་རབ་ཏུ་སྒྲུབ་པ་ཉིད་ཟེར་དེ་སླེབས་སོང་། འོ་འདི་བཤད་སོང་། འདི་ཁོང་ཚོ་གི་སྐྱོན་བརྗོད་བདུན་པ་དེ་རེད། ད་དེ་ནི་སྐྱོན་བརྗོད་བརྒྱད་པ་དེ། སྐྱོན་བརྗོད་ཐལ་འགྱུར་བརྒྱད་པ་དེ་རེད། བརྒྱད་པ་དེ་ག་རེ་ཟེར་ན། བདེན་འཛིན་འགོག་གི་ཡོད་པ་ཡིན་ན་དགག་བྱ་བདེན་གྲུབ་ཡོད་མ་རེད་ཟེར་ཏེ་རྩ་ནས་འགྲིག་མི་འདུག་ཟེར། དངོས་པོ་སྨྲ་བའི་སྐྱོན་བརྗོད་བྱེད་དགོས་འདི་བཤད་པ་རེད། ག་ཟེར་ང་ཚོ་འདི་རེད་བ། གལ་སྲིད་བདེན་འཛིན་དབུ་མ་པ་ཁྱེད་ཚོས་བཀག་གི་ཡོད་པ་ཡིན་ན་དགག་བྱ་བདེན་གྲུབ་ཡོད་པའི་རྟགས་རེད་ཟེར། བྱས་ཙང་དགག་བྱ་བདེན་གྲུབ་ཡོད་མ་རེད་ཟེར་ནས་དེ་ལབ་ཡས་དེ་འགྲིག་མི་འདུག་ཟེར་ནས་བཤད་རྒྱུ་ཡིན་པ་ལ་ད་ལྟའི་གི་ཐལ་འགྱུར་དེ་བྱུང་བ་རེད། འོ་འདི་ཐལ་འགྱུར་བྱུང་བ་རེད། ད་དེ་ནང་ནས་དང་པོ། བྱིས་པ་རྣམས་ཀྱི་སྨིག་རྒྱུ་ལ། ཇི་ལྟར་ཆུ་ཤིང་ལོག་འཛིན་ལྟར། དེ་བཞིན་ཁྱོད་ཀྱིས་ཡོད་མེད་ལ། ལོག་པར་འཛིན་པ་འགོག་ཅེ་ན་ཟེར་ཏེ། དངོས་པོ་སྨྲ་བ་རྣམས་ཀྱིས་དབུ་མ་པ་ཁྱེད་རང་ཚོ་གིས་དེ་འདྲ་ལབ་པ་ཡིན་ན་ཟེར་ནས་དམ་བཅའ་ཚུར་བསུས་པ་རེད་ད། གལ་སྲིད་དབུ་མ་པ་ཁྱེད་རང་གིས་འདི་འདྲའི་ཅིག་ལབ་པ་ཡིན་ན་ཟེར་དེ་ནས་རེད། ད་བ་ལ་མ་ཚིག་རྐང་ཚིགས་བཅད་འདི་ལ་ཚིགས་བཅད་འདི་ཡི་ས་བཅད་འདི་ལ་ཚིགས་བཅད་བཞི་ཡོད་རེད། ཚིགས་བཅད་གཉིས་པ་གསུམ་པ་བཞི་པ་གི་ཨ་ནི་ལན་འགྲིག་ཡོད་རེད། རེད་བ། བྱས་ཙང་འདི་རེད། ད་འདི་ལ་ང་ཚོ་བྱིས་པ་རྣམས་ཀྱི་སྨིག་རྒྱུ་ལ། ཇི་ལྟར་ཆུ་ཞིག་ལོག་པར་འཛིན་ལྟར། ལོག་འཛིན་ལྟར་ཏེ། ལྟར་ཏེ། མི་བླུན་པོ་ཁ་ཤས་ཀྱིས་སྨིག་རྒྱུ་ལ་ཆུ་རེད་འདུག་བསམ་གྱི་ཡོད། བསམ་དུས་ཁོ་ན་མཁས་པ་གཅིག་གིས་འདི་ཆུ་མ་རེད་ད། བྱེ་མ་ལ་ཉི་མའི་འོད་ཕོག་འགྲོ་དུས་ཆུ་ནང་བཞིན་བྱུང་བ་རེད་ཞེས་ལབ་ནས་ཨ་ནི། ཁོས་གི་དེ་ནས་ད་ལྟ་དེ། ཁོ་གིས་ཆུ་འཛིན་པའི་བསམ་བློ་དེ་མེད་པར་བཟོ་གི་ཡོད་རེད། ད་འདི་བར་དུ་ཕྱིན་པ་རེད། འདི་ལ་ང་ཚོ་དམིགས་བསལ་རྟགས་ཆོས་དེ་ཚོ་འབྲི་དགོས་ཡོད་མ་རེད། ཁོ་རང་འདོད་པ་བསུ་གི་ཡོད་རེད། ཅེས་དང་ཡང་བསྐྱར་ཞུས་ན། བྱིས་པ་རྣམས་ཀྱི་སྨིག་རྒྱུ་ལ། ཇི་ལྟར་ཆུ་ཞིག་ལོག་འཛིན་ལྟར་ཏེ། མི་བླུན་པོས་སྨིག་རྒྱུ་ལ་ཆུ་རེད་འདུག་སྙམ་དུ་བསམ་ན། ཉེ་འགྲམ་དུ་ཡོད་པའི་བླུན་པོ་དེ་ཉེ་འགྲམ་དུ་ཡོད་པའི་མཁས་པ་དེ་གིས་ཁྱོད་རང་གི་ཕ་གིར་མཐོང་བསྡད་དེ་ཆུ་མ་རེད། བྱེ་མ་ལ་ཉི་མའི་འོད་ཕོག་ནས་དེ་འདྲས་བྱུང་བ་རེད་ཞེས་ལབ་ནས། དེ་ནས་མཁས་པ་དེ་གིས་མི་བླུན་པོའི་བསམ་བློ་ལ་ཆུ་རེད་འདུག་ཟེར་ནས་བསམ་བློ་དེ་མེད་པར་བཟོ་བ་ལྟར་དུ་ཟེར། དེ་དཔེ་རེད། དེ་ནི་ད་དོན་དག་ངོ་མ་དེ་རེད། དེ་བཞིན་ཁྱོད་ཀྱིས་ཡོད་མིན་ལ། ལོག་པར་འཛིན་པ་འགོག་བྱེད་ན་སྟེ། དཔེ་དེ་བཞིན་དུ། དེ་ནས་བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱི་བདེན་འཛིན་མེད་པར་བཟོ་བའི་ཆེད་དུ། དངོས་པོ་ཐམས་ཅད་བདེན་པར་མེད་པ་ཡིན་ཞེས་དབུ་མ་པས་ཁྱེད་རང་གིས་ལབ་པ་ཡིན་ན་ཟེར་བ་འདི་རེད། ལབ་པ་ཡིན་ན་ཟེར། ད་འདི་བར་དུ་དབུ་མ་པའི་འདོད་པ་དེ་ནས་ཚུར་བསུས་པ་རེད། ད་དེ་ལ་དང་པོ་དེ་ག་སོ་རེད། ཆུ་འཛིན་ཆུ། སྨིག་རྒྱུ་ལ་ཆུར་འཛིན་པའི་བསམ་བློ་འགོག་པ་དེའི་སྟེང་དུ་ཐལ་འགྱུར་བཏང་གི་ཡོད། ཨ་ནི་དེ་ཚིགས་བཅད་འདི་འོག་མ་དེ་གི་དེ་ལྟ་ན་ནི་འཛིན་པ་དང་ཟེར་ཏེ་དེའི་འོག་ལ་ཅི་སྟེ་འཛིན་པ་ཡོད་མིན་ཞིང་ཟེར་ན། དེ་ནི་བདེན་འཛིན་གྱི་བསམ་བློའི་སྟེང་དུ་ཐལ་འགྱུར་བཏང་གི་ཡོད། འོ་དེ་མཇུག་གི་གལ་ཏེ་འགོག་ན་དགག་བྱ་སང་མཇུག་སྡུད་རེད། དངོས་པོ་སྨྲ་གི་ད་ང་ཚོ་འདོད་པ་འགྲུབ་སོང་ཟེར་དོན་དག་རེད། འོ་ད་ཡིན་དུས། དེ་ལྟ་ན་ནི་འཛིན་པ་དང་། གཟུང་དང་དེ་ཡི་འཛིན་པོ་དང་། འགོག་དང་དགག་བྱ་འགོག་པོ། དེ་དྲུག་ཡོད་པ་མ་ཡིན་ནམ། འདི་ཆ་ཚང་དེ་ཆ་ཚང་དེ་ག་སོ་རེད། དེ་ནི་ཐལ་བ་རེད། ཆོས་ཅན་ཁ་བསྐང་རྒྱུ་རེད། དེ་ནི་རྟགས་འདི་ཞོར་ལ་བྱུང་བའི་ཁ་བསྐང་རྒྱུ་རེད། འདི་བྱུང་ཞོར་རྟགས་ཆོས་དེ་ཚོ་འགྲིག་ན། ད་དང་པོ་ང་ཚོ་རྟགས་ཆོས་དེ་ཚོ་མ་འགྲིག་པ་བྱས། དེ་ལྟ་ན་ནི་ཟེར་ན་འོ་ན་ཞེས་པའི་དོན་དག་རེད། དེ་ལྟ་ན་ནི་འོ་ན། དེ་ནས་འཛིན་པ་དང་ཟེར་དུས། སྨིག་རྒྱུ་ལ་ཆུར་འཛིན་པའི་བསམ་བློ་དང་། གཟུང་ཟེར་ན། དེ་ནས་ཡུལ་སྨིག་རྒྱུ་ཁོ་རང་ཤེས་པ་རེད། དེ་ནས་དེ་ཡི་འཛིན་པོ་དང་སྟེ། སྨིག་རྒྱུ་ལ་ཆུར་འཛིན་གྱི་གང་ཟག་ཤེས་པ་རེད། གསུམ་བྱུང་བ་རེད། དེ་ནས་ད་དེ་དང་དེ་བླུན་པོ་དེ་རེད་བ། ད་དེའི་འཁྲིས་ལ་ཉེ་འགྲམ་གྱི་མཁས་པ་དེ་སྐོར་ཞིག་འགོག་ཟེར་ན། དེ་ནས་སྨིག་རྒྱུ་ལ་ཆུ་མ་རེད་ཟེར་ན་ཆུ་འཛིན་གྱི་བསམ་བློ་འགོག་པའི་བྱ་བ་དང་། དེ་ནས་འགོག་བྱ་དགག་བྱ་ཟེར་དུས་དགག་བྱ་སྨིག་རྒྱུ་ལ་ཆུར་འཛིན་པ་དང་། འགོག་པ་པོ་ཟེར་ན། དེ་ཆུ་མ་རེད་ད། འདི་བྱེ་མ་ལ་ཉི་མའི་འོད་ཕོག་པ་རེད་ཟེར་ན་འགོག་པ་པོའི་གང་ཟག་ཉེ་འགྲམ་མཁས་པ་དེ་རེད། ད་དེ་དྲུག་ཀར་དེ་ནས་ཡོད་པ་མ་ཡིན་ནམ་ཟེར་ན། དབུ་མ་པ་ཁྱེད་རང་ལྟར་བྱས་པ་ཡིན་ན་འདི་ཚོ་ཚང་མ་བདེན་གྲུབ་ཆགས་འགྲོ་གི་འདུག་ཟེར། ཆགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་ཁྱེད་རང་གིས་སྨིག་རྒྱུ་ལ་ཆུར་འཛིན་པའི་བསམ་བློ་དེ་བཀག་གི་འདུག་ཨ་ཟེར་བ་རེད། སྨིག་རྒྱུ་ལ་ཆུར་འཛིན་པའི་བསམ་བློ་དེ་བཀག་གི་ཡོད་པ་ཡིན་ན། འདིའི་ད་ལྟ་གོང་དུ་འཕྲོས་པའི་ཆོས་དྲུག་པོ་དེ་ཡོད་པས་ཁྱབ་པ་རེད་ཟེར་བ་རེད། འདི་བཤད་ཡོད་པས་ཁྱབ་པ་རེད་ཟེར་བ་རེད། འོ་འདི་བཤད་སོང་ར། ད་ང་ཚོ་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་པ་ཡིན་ན་ནི། དེ་ལྟ་ན་ནི་ཟེར་ན་ཆོས་ཅན། འཛིན་པ་དང་གཟུང་དང་དེ་ཡི་འཛིན་པོ་དང་། འགོག་དང་དགག་བྱ་འགོག་པ་དེ་དྲུག་ཡོད་པ་མ་ཡིན་ནམ་ཟེར་ན་ཐལ་བ་རྟགས་ཁ་བསྐང་རྒྱུ་རེད། དེ་ལྟ་ན་ནི་སྟེ། འོ་ན་དེ་ནས་འཛིན་པ་སྟེ། སྨིག་རྒྱུ་ལ་ཆུ་རུ་འཛིན་པའི་བསམ་བློ་དང་། གཟུང་སྟེ། ཡུལ་སྨིག་རྒྱུ་ཁོ་རང་དང་། དེའི་འཛིན་པ་པོ་སྟེ། སྨིག་རྒྱུ་ལ་ཆུ་རུ་འཛིན་པའི་གང་ཟག་དང་བཅས་གསུམ་བྱས། དེ་ནས་འགོག་དང་སྟེ། སྨིག་རྒྱུ་ལ་ཆུ་མ་རེད། དེ་བྱེ་མ་ལ་ཉི་མའི་འོད་ཕོག་པ་རེད་ཟེར། འགོག་པའི་བྱ་བ་དང་། དགག་བྱ་རྟའི་སྨིག་རྒྱུ་ལ་ཆུར་འཛིན་པ་དང་། འགོག་པ་པོ་རྟའི་སྨིག་རྒྱུ་ལ་སྨིག་རྒྱུ་མ་རེད། དེ་བྱེ་མ་ལ་ཉི་མའི་འོད་ཕོག་པ་རེད། འགོག་མཁན་གྱི་གང་ཟག་རྟའི་ཡོད་པ་མ་ཡིན། དེ་དྲུག་ཀར་བདེན་པར་གྲུབ་པ་ཡིན་པར་ཐལ་ཟེར། ག་རེ་ཟེར་ན། དེ་རྟགས་ཁ་གི་སྨིག་རྒྱུ་ལ་ཆུར་འཛིན་པའི་བསམ་བློ་དེ་དབུ་མ་པ་ཁྱོད་ཀྱིས་དེ་ནི་འགོག་པར་གོང་དུ་ཁས་བླངས་པའི་ཕྱིར་རེད་ཟེར་བས། ད་འདི་དེའི་སྟེང་ཕྱིན་པ་རེད་བ། དེ་དཔེའི་སྟེང་དུ་རྟགས་གསལ་བཏང་བ་རེད། ག་ཟེར་ཁོས་ཟེར་དུས། སྨིག་རྒྱུ་ལ་ཆུར་འཛིན་པའི་བསམ་བློ་དེ་བཀག་ཡ་ཡོད་པ་ཡིན་ན། དེའི་གི་དེ་དང་འབྲེལ་བའི་ཆོས་གསུམ་པོ་དེ་ཡོད་པས་ཁྱབ་པ་རེད་ཟེར་བ། ག་རེ་ཟེར། སྨིག་རྒྱུ་ལ་ཆུར་འཛིན་པའི་བསམ་བློ་དེ་བཀག་གི་ཡོད་པ་ཡིན་ན། ཡུལ་སྨིག་རྒྱུ། ཆུ་འཛིན་གྱི་བསམ་བློ། དེ་ནས་ཆུ་འཛིན་གྱི་གང་ཟག་གསུམ་ཀར་བདེན་པར་གྲུབ་པའི་བདེན་གྲུབ་ཚུལ་ཡོད་པའི་རྟགས་རེད། དེ་ནང་བཞིན་དེ་ནས་སྨིག་རྒྱུ་ལ་ཆུར་འཛིན་པ། ཆུ་འཛིན་གྱི་བསམ་བློ་འགོག་མཁན། འགོག་པའི་བྱ་བ། དེ་ནས་སྨིག་རྒྱུ་ལ་ཆུ་འཛིན་ཁོ་རང་དགག་བྱ་ཁོ་རང་དེ་འགོག་མཁན་གང་ཟག་དེ་ཚོ་ཡང་བདེན་པར་གྲུབ་པ་ཡོད་པའི་རྟགས་རེད་ཟེར་བ། འོ་ད་འདི་བཤད་དོན་རེད། བྱས་ཙང་དེ་ལྟ་ན་ནི་འཛིན་པ་དང་གཟུང་དང་དེ་ཡི་འཛིན་པོ་དང་། འགོག་དང་དགག་བྱ་འགོག་འགོག་དང་དགག་བྱ་འགོག་པ་པོ་དེ་དྲུག་ཡོད་པ་མ་ཡིན་ནམ་ཟེར། འདིའི་སྐབས་སུ་དེ་ལྟ་ནི་ཟེར་ན་ཆོས་ཅན་རེད། དེ་ནས་ད་ལྟ་ལྷག་མ་ཚང་མ་ཐལ་བ་རེད། རྟགས་ཀྱི་ཁ་བཀང་གི་རེད། ད་དེ་ལྟ་ན་ནི་སྟེ། འོ་ན་དབུ་མ་པ་ཁྱོད་ཀྱི་ལུགས་ལ་ཆོས་ཅན། ཨ་ནི་འཛིན་པ་སྟེ། དེ་ནས་ཆུ་འཛིན་གྱི་བསམ་བློ་དང་གཟུང་སྟེ་ཡུལ་སྨིག་རྒྱུ་ཁོ་རང་དང་། འཛིན་པ་པོ་དེ་ཡི་འཛིན་པ་པོ་སྟེ། སྨིག་རྒྱུ་ལ་ཆུར་འཛིན་གྱི་གང་ཟག་དང་གསུམ་བྱས། དེ་ནས་འགོག་དང་སྟེ། སྨིག་རྒྱུ་ལ་ཆུར་འཛིན་པ་འགོག་པའི་བྱ་བ་དང་། དགག་བྱ་སྟེ། སྨིག་རྒྱུ་ལ་ཆུར་འཛིན་པ་དང་། འགོག་པ་པོ་སྟེ། དེ་ཆུ་མ་རེད། དེ་བྱེ་མ་ལ་ཉི་མའི་འོད་ཕོག་པ་རེད། འགོག་མཁན་གྱི་གང་ཟག་སྟེ། དེ་དྲུག་ཡོད་པ་མ་ཡིན། དེ་དྲུག་ཀར་ཆོས་དེ་དྲུག་ཀར་བདེན་པར་གྲུབ་པར་ཐལ། སྨིག་རྒྱུ་ལ་ཆུར་འཛིན་པའི་བསམ་བློ་དེ་དབུ་མ་པ་ཁྱོད་རང་གིས་འགོག་བཀག་གི་ཡོད་པའི་ཕྱིར་ཟེར་ནས་རྟགས་གསལ་བཏང་བ། ད་དེ་ནས་དེའི་རྗེས་སུ་ད་འདི་དཔེའི་སྟེང་བཏང་སོང་། ད་དོན་གྱི་སྟེང་བཏང་སོང་། བདེན་འཛིན་གྱི་སྟེང་དུ། ཅི་སྟེ་འཛིན་པ་ཡོད་མེད་བཞིན་གཟུགས་མེད་འཛིན་པ་པོ་མེད་ན། འོ་ན་འགོག་དང་དགག་བྱ་དང་འགོག་པ་པོ་ཡང་ཡོད་མ་ཡིན་ཞེས་པ་སྟེ་ཟེར། ད་འདི་ཁོ་འདི་བསམ་བློ་ཁྱེད་རང་གི་དེ་ང་ཚོ་ནམ་རྒྱུན་གྱི་རྟགས་ཆོས་ཐོག་ཏུ་མ་རིག་འགྲོ་བཞག་པ་ཡིན་ན། ད་ལྟའི་གོང་གི་ཐལ་འགྱུར་གྱི་བཏང་ཡོད་དུས་པ་ལ། ད་དབུ་མ་པས་ཁྱེད་རང་འདི་འདྲ་བསམ་བློ་བཏང་། འདི་རྟགས་གསལ་དེ་ཚ་པོ་འདུག་ལན་སྤྲད་ཁག་པོ་འདུག་ཁྱེད་རང་གིས་བསམ་བློ་བཏང་ནས་ཨ་ནི་དམ་བཅའ་འཛིན་པ་པོ་ཡོད་མ་ཡིན་ཟེར་ན། དེ་ནས་ཕྱིན་ཅི་ལོག་འཛིན་མཁན་གྱི་བློ་དེ་ཡང་མེད། གཟུང་བ་དེ་ཡུལ་དེའང་མེད། འཛིན་པ་པོ་པའི་འཛིན་མཁན་གང་ཟག་ཡང་མེད་ཟེར་ལབ་པ་ཡིན་ན་ཟེར་བ། མེད་ཟེར་ལབ་པ་ཡིན་ན་དེ་ནི་སྐྱོན་དེ་ཆགས་ཀྱི་རེད་ཟེར། ཁྱོད་རང་སྐྱོན་དེ་ཆགས་ཀྱི་རེད་ཟེར། ད་འདི་རེད་བ། ཅི་སྟེ་འཛིན་པ་ཡོད་མ་ཞིང་གཟུགས་མེད་འཛིན་པ་པོ་མེད་ན་འགོག་འཛིན་པ་པོ་མེད་ན་འོ་ན་འགོག་དང་དགག་བྱ་དང་འགོག་པ་པོ་ཡོད་མ་ཡིན་བར་དུ་དང་པོ་དེ། དབུ་མ་པས་ཁྱེད་རང་གིས་དེ་འདྲའི་ལབ་པ་ཡིན་ན་ཟེར་བའི་དོན་དག་རེད། ཚིག་རྐང་གསུམ་པ་དང་བཞི་པ་དེ་དངོས་པོ་སྨྲ་བ་གིས་དངོས་སུ་ཐལ་འགྱུར་དེ་ཞིབ་བཏང་དགོས་རེད། དོན་བདེན་འཛིན་དེ་ཐལ་འགྱུར་བཏང་དགོས་རེད། བྱས་ཙང་དེ་ནས་ཅི་སྟེ་ཟེར་གལ་སྲིད་རོ། གལ་སྲིད་དབུ་མ་པས་ཁྱོད་རང་གི་བསམ་བློ་ནང་ལ་ད་ལྟ་གོང་དུ་ང་ཚོས་བཏང་རྒྱུ་ཐལ་འགྱུར་དེ་ལ་ལན་སྤྲད་ཁག་པོ་འདུག་སྙམ་དུ་བསམ་ནས་ད་དམ་བཅའ་ལ་འགྱུར་བ་བཏང་ནས་འཛིན་པ་པོ་ཡོད་མ་ཡིན་ཏེ། དེ་ནས་ཕྱིན་ཅི་ལོག་ལ་འཛིན་མཁན་གྱི་བསམ་བློ་དེའང་མ་གྲུབ། གཟུང་མེད་དེ་ཡུལ་གཟུང་བ་དེའང་མ་གྲུབ། འཛིན་པ་པོ་དེ་འཛིན་མཁན་གང་ཟག་དེའང་མ་གྲུབ་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། དེ་ནས་སྐྱོན་ཡོད་རེད་ཟེར་བ། ད་ག་རེ་ཡོད་ཟེར་ན། འོ་ན་འགོག་དང་འགོག་བྱ་དང་འགོག་པ་པོ་ཡང་ཡོད་མ་ཡིན་ཟེར། ད་འོ་ན་ཟེར་དུས་དེ་ནི་ཧ་གོ་སོང་ཞེས་པའི་དོན་དག་རེད། འོ་ན་ཁོང་དུ་ཆུད་པའི་ཚིག་ཟེར་ཏེ་ཧ་གོ་སོང་། ཁྱེད་རང་ག་རེ་ལབ་ཡོད་པ་ང་ཚོས་ཧ་གོ་སོང་ཟེར་བ་རེད། ད་ཡིན་ན་འདི་ཆོས་ཅན་ཞིག་བ་རེད། འདི་ཆོས་ཅན་རེད། དེ་ནས་འདིའི་རྗེས་ལ་འགོག་དང་དགག་བྱ་དང་འགོག་པ་པོ་ཡང་ཡོད་མ་ཡིན་ཟེར་ཏེ། དེ་ནས་ཐལ་བ་རེད། དེ་ནས་རྟགས་དེ་ཁ་བཀང་རྒྱུ་རེད། ཁ་བཀང་རྒྱུ་རེད་བ། བྱས་ཙང་དེ་ཡིན་དུས་གོང་ལ་དེ་ནས་འོ་ན། དེ་ནས་དབུ་མ་པ་ཁྱོད་ཀྱི་ལུགས་ལ་ཆོས་ཅན། དེ་ནས་བདེན་པར་མེད་དོ་ཞེས་བདེན་པར་འཛིན་པ་འགོག་པ་དང་། དགག་བྱ་བདེན་འཛིན་བདེན་པར་འཛིན་པ་དང་། བདེན་འཛིན་འགོག་པའི་གང་ཟག་གསུམ་ཆར་ཡང་ཁྱོད་ཀྱི་ལུགས་ལ་ཡོད་པ་མ་ཡིན་པར་ཐལ། གོང་དུ་དེ་ནི་འཛིན་པ་གཟུང་བ། འཛིན་པ་གཟུང་བ་འཛིན་པ་པོ་གསུམ་ཆར་མེད་པར་ཚིག་རྐང་དང་པོ་དང་གཉིས་པའི་སྐབས་སུ་ཁས་བླངས་པའི་ཕྱིར་ཟེར་ཕྱིན་པ། འོ་འདི་ཕྱིན་པ། ད་འདི་ཐལ་འགྱུར་དེ་ལ་འདོད་ལབ་པ་ཡིན་ན་དེ་ང་ཚོ་དངོས་པོ་སྨྲ་བའི་སྐབས་ཀྱི་དམ་བཅའ་དེ་འགྲུབ་འགྲོ་གི་འདུག་ཟེར་བ་རེད། ཁོ་དམ་བཅའ་ཁོང་ཚོའི་དམ་བཅའ་ག་རེ། བདེན་འཛིན་བཀག་གི་ཡོད་པ་ཡིན་ཙང་བདེན་གྲུབ་ཡོད་པས་ཁྱབ་པ་རེད་ཞེས་པའི་ད་དེ་འགྲུབ་འགྲོ་གི་འདུག་ཟེར་བ་རེད། གལ་ཏེ་འགོག་དང་དགག་བྱ་དང་འགོག་པ་པོ་ཡང་ཡོད་མིན་ན། ཡོད་མིན་ན། དེ་ནས་ཡོད་མིན་ན། དེ་ནས་དངོས་པོ་ཀུན་དང་དེ་རྣམས་ཀྱི་རང་བཞིན་ཉིད་ཀྱང་གྲུབ་པ་ཡིན་ཞེས་པ་སྟེ་ཟེར་བ། དེ་ཡིན་དུས་གལ་ཏེ་དེ་ནས་གལ་ཏེ་དེ་ག་ཟེར། གལ་ཏེ་དེ་ནས་བདེན་གྲུབ་དགག་བྱ་བདེན་གྲུབ་འགོག་པ་དང་ནི་གཅིག་བྱས། དེ་ནས་དགག་བྱ་བདེན་གྲུབ་ཁོ་རང་དང་གཉིས་བྱས། བདེན་གྲུབ་འགོག་མཁན་གང་ཟག་གསུམ་པོ་ཡང་གོང་དུ་ཁྱེད་རང་གིས་ཡོད་མ་རེད་ཟེར་ནས་ལབ་པ་ནང་བཞིན་ཁས་བླངས་པ་ཡིན་ན་ཟེར་བ་རེད། དེ་ནི་ང་ཚོའི་འདོད་པ་འགྲུབ་འདུག་ཟེར་བ། དངོས་པོ་ཀུན་དང་དེ་རྣམས་ཀྱི་རང་བཞིན་ཉིད་ཀྱང་བར་དུ་མཚམས་ཀྱིས་བཅད། དངོས་པོ་ཀུན་དང་དེ་རྣམས་ཀྱི་རང་བཞིན་ཉིད་ཀྱང་སྟེ། དེ་ནི་ད་བདེན་གྲུབ་ཞེས་པའི་དོན་དག་རེད། མདོར་ན་དངོས་པོ་ཀུན་དང་དེ་རྣམས་ཀྱི་རང་བཞིན་ཉིད་ཀྱང་སྟེ། ཨ་ནི་དངོས་པོའི་རང་བཞིན་བདེན་གྲུབ་ཟེར་མཁན་དེ་གྲུབ་ཟེར་ད། དེ་ནི་ཡོད་པ་ཆགས་འགྲོ་གི་འདུག་ཟེར་བའི་དོན་དག་དེ་ཡོད་པ་ཆགས་འགྲོ། ཡོད་པ་ཆགས་ན་དེ་ཁྱེད་རང་ང་ཚོ་ལ་ཐལ་འགྱུར་གང་བཏང་ན་ཕན་ཐོགས་ཀྱི་མ་རེད་ཟེར་བ་རེད། ད་དེ་གོ་དེ་ན་གལ་ཏེ་འགོག་དང་དགག་བྱ་དང་འགོག་པ་པོ་ཡང་ཡོད་མིན་ན་ཟེར་དབུ་མ་པའི་ཁས་ལེན་རེད། དེ་བ་དེ་ཐལ་འགྱུར་རེད། གལ་ཏེ་འགོག་དང་གལ་ཏེ་ཟེར་གལ་སྲིད་དབུ་མ་པ་ཁྱོད་རང་གིས་དགག་བྱ་བདེན་གྲུབ་འགོག་པ་དང་གཅིག་དགག་བྱ་བདེན་གྲུབ་ཁོ་རང་དང་གཉིས། བདེན་གྲུབ་འགོག་མཁན་གང་ཟག་གསུམ་ཀར་ཡང་ཡོད་པ་མ་ཡིན་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། དེ་ནི་དངོས་པོ་ཀུན་དང་དེ་རྣམས་ཀྱི་རང་བཞིན་ཉིད་ཀྱང་སྟེ། དངོས་པོ་ཀུན་གྱི་གཟུགས་སོགས་དངོས་པོ་ཀུན་གྱི་རང་བཞིན་བདེན་གྲུབ་ཟེར་མཁན་དེ་གྲུབ་པ་ཡིན། ད་ཡོད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཁྱོད་རང་གིས་གོང་དུ་དེ་ནས་འགོག་དང་དགག་བྱ་འགོག་པ་པོ་གསུམ་ཆར་ཡོད་པ་མ་ཡིན་པ་ཁྱེད་རང་གིས་ཁས་བླངས་པ་རེད་ཟེར། ད་འདི་ཡིན་དུས་འདི་ལ་རྟགས་ཆོས་དོན་གསུམ་ཐོག་སྒྲིག་བཤད་པ་ཡིན་ན་ནི་དེ་ནི་དངོས་པོ་ཀུན་དང་དེ་རྣམས་ཀྱི་རང་བཞིན་ཉིད་ཀྱང་ཟེར་ན་ཆོས་ཅན། གྲུབ་པ་ཡིན་ཟེར་ན་ཐལ་བ། དེ་ནི་འགོག་དང་དགག་བྱ་དང་འགོག་པ་ཡོད་མ་ཡིན་ཟེར་ན་རྟགས་རེད། རྟགས་རེད་བ། བྱས་ཙང་དེ་ཡིན་དུས་དངོས་པོ་ཀུན་དང་དེ་རྣམས་ཀྱི་རང་བཞིན་ཉིད་ཀྱང་སྟེ། དངོས་པོ་ཀུན་གྱི་རང་བཞིན་བདེན་གྲུབ་ཟེར་བ་དེ་ཆོས་ཅན། གྲུབ་པ་ཡིན་ཟེར་ན་ད་ཡོད་པར་ཐལ་ཟེར་བ་རེད། གལ་ཏེ་འགོག་དང་དགག་བྱ་དང་འགོག་པ་པོ་ཡོད་མིན་ན་སྟེ། དེ་ནི་བདེན་གྲུབ་འགོག་པ་དང་། དགག་བྱ་བདེན་གྲུབ་དང་། བདེན་གྲུབ་འགོག་པ་པོའི་གང་ཟག་གསུམ་ཀར་ཡོད་པ་མ་ཡིན་པར་ཁྱོད་རང་གིས་ཁས་བླངས་པའི་ཕྱིར་ཟེར། དེ་ཡིན་དུས་ག་ན་ད་ང་ཚོའི་ལུགས་ལ་དེ་ནི་དངོས་པོ་ཐམས་ཅད་བདེན་པར་གྲུབ་པ་ཟེར་མཁན་དེ་འདོད་པ་འགྲུབ་སོང་བ་རེད། ཨ་ནི་ཁྱེད་ཀྱིས་དེ་འགྲིག་མི་འདུག་ཟེར་བ་རེད། ད་འདི་ག་གནད་འགག་ངོ་མ་ག་རེ་ལབ་པ་རེད་ཟེར་ན་ཁོང་ཚོ་གིས་བདེན་འཛིན་བཀག་གི་ཡོད་པ་ཡིན་ན། དགག་བྱ་ཡུལ་བདེན་གྲུབ་དེ་ཡོད་པའི་རྟགས་རེད་ཟེར་བ་རེད། དེ་མ་གཏོགས་ཡོང་ཐུབ་ཡ་ཡོད་མ་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། འདི་ཁོང་ཚོའི་སྐྱོན་བརྗོད་བརྒྱད་པ་དེ་རེད། ད་སྐྱོན་བརྗོད་དགུ་པ། སྐྱོན་བརྗོད་དགུ་པ་དེ་རེད། སྐྱོན་བརྗོད་དགུ་པ་དེ་ག་རེ་བྱེད་དགོས་ཟེར་ན། དེ་ནི་དངོས་པོ་དབུ་མ་པ་ཁྱོད་རང་ལ་དངོས་པོ་ཐམས་ཅད་སྟོང་ཉིད་ཡིན་པའི་སྒྲུབ་བྱེད་མེད་ཙང་དངོས་པོ་ཐམས་ཅད་སྟོང་ཉིད་ཡིན་ཟེར་བ་དེ་འགྲིག་མི་འདུག་བཤད་པ་རེད། ད་འདི་ཁོ་འདི་ཟེར་དངོས་པོ་མ་བསམ་ན། དབུ་མ་པ་ཁྱོད་རང་ལ་དངོས་པོ་ཐམས་ཅད་སྟོང་ཉིད་ཡིན་ཟེར་བའི་སྒྲུབ་བྱེད་དེ་མེད་པ་ཡིན་ཙང་ཆོས་ཐམས་ཅད་སྟོང་ཉིད་ཟེར་བ་དེ་སྒྲུབ་ཐུབ་ཀྱི་མ་རེད་ཟེར་བཤད་རྒྱུ་ཡིན་པ་ལ། ད་ལྟ་ཐལ་འགྱུར་དགུ་པ་དེ་བྱུང་བ་རེད། འདི་ལ། ཁྱོད་ལ་གཏན་ཚིགས་མི་འགྲུབ་སྟེ། རང་བཞིན་མེད་ཕྱིར་ཁྱོད་ཀྱི་རྟགས། ག་ལ་ཡོད་དེ་ཁྱོད་དོན་དེ། གཏན་ཚིགས་མེད་ཕྱིར་སྒྲུབ་མི་འཐད་ཟེར་ཞིང་། ད་འདི་ལ་དང་པོ་ང་ཚོ་རྟགས་ཆོས་དོན་གསུམ་མ་འགྲིག་པ་འདི། འདི་གི་དེ་ཐལ་འགྱུར་དགུ་པ་དེ་ལ་ཚིགས་བཅད་གཉིས་ཡོད་རེད། དེ་ནས་དང་པོ་ཚིགས་བཅད་དང་པོ་ད་འདི་ཞུ་ཡས་དེ་ང་ཚོ་ནམ་ཞུ་ཡུལ་ན་ཞིག་གོ་བདེ་པོ་བྱས་ཕྱིན། དེ་ནས་རྟགས་ཆོས་དོན་གསུམ་ལ་འགྲིག་བྱས་ན་བསམ་གྱི། ད་ཁྱོད་ཀྱི་གཏན་ཚིགས་མི་འགྲུབ་སྟེ་ཟེར་ན་ཁྱོད་ཀྱི་གཏན་ཚིགས་མི་འགྲུབ་སྟེ་སྟེ། དབུ་མ་པ་ཁྱོད་ལ་དངོས་པོ་ཐམས་ཅད་སྟོང་ཉིད་ཡིན་པར་སྒྲུབ་པའི་ སྒྲུབ་བྱེད་ཡང་དག་ཅིག་རྩ་ནས་ཡོད་མ་རེད་ཟེར། ད་རྒྱུ་མཚན་ག་རེ་རེད་ཟེར་ན། རང་བཞིན་མེད་ཕྱིར་ཏེ། དངོས་པོ་ཐམས་ཅད་རང་བཞིན་བདེན་གྲུབ་རྩ་བ་ནས་མེད་པར་ཁྱེད་རང་གིས་ཁས་བླངས་པ་རེད་ཟེར། དེ་ནས་ཁྱབ་པ་ཡོད་རེད་ཟེར། ཁྱབ་པ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་གང་ལ་ཡོད་དེ་ཁྱོད་དོན་དེ། གཏན་ཚིགས་མེད་ཕྱིར་སྒྲུབ་མིན་ཏེ་ཟེར་ཏེ། དེ་རེད། ཁྱབ་པ་ཡོད་རེད། ཁྱབ་པ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ཁྱོད་ཀྱི་རྟགས་ག་ལ་ཡོད་དེ། དངོས་པོ་ཐམས་ཅད་སྟོང་ཉིད་ཡིན་ན། སྟོང་ཉིད་ཡིན་ན་སྒྲུབ་བྱེད་ཡོད་དགོས་རྒྱུ་ཡིན་པ་ལ། དབུ་མ་པ་ཁྱོད་རང་ལ་སྟོང་ཉིད་ཡོད་པའི་སྒྲུབ་བྱེད་ཡང་དག་རྩ་ནས་བཤད་རྒྱུ་མི་འདུག་ཟེར། བཤད་རྒྱུ་མི་འདུག་བྱས། དེ་ནས་དེའི་རྗེས་ལ། ཁྱོད་དོན་དེ་གཏན་ཚིགས་མེད། ཁྱོད་དོན་དེ་གཏན་ཚིགས་མེད་ཕྱིར་སྒྲུབ་མི་འཐད་ཟེར། སྒྲུབ་མི་འཐད་ཟེར་ཏེ་ཕྱིན་བསྡད་རེད། བྱས་ཙང་དངོས་པོ་ཐམས་ཅད་སྟོང་ཉིད་ཡིན་པར་སྒྲུབ་པའི་རྟགས་མེད་ན། དངོས་པོ་ཐམས་ཅད་སྟོང་པར་འདོད་པ། དབུ་མ་པ་ཁྱོད་སྟོང་པར་འདོད་པ་དེ་རྩ་ནས་འགྲིག་ཡོད་མ་རེད་ཟེར་ནས་བཤད་པ་རེད། ནོ་འདི་བཤད་རྒྱུ་འདི་རེད། བྱས་ཙང་ཡང་བསྐྱར་ཞུས་པ་ཡིན་ན། ཁྱོད་ལ་གཏན་ཚིགས་མི་འགྲུབ་སྟེ་ཟེར་ན་ཚིག་རྐང་དང་པོ་དེ་རེད། དེ་ནས་དེའི་རྗེས་ལ་ཚིག་རྐང་དང་པོ་བྱས་ན་རང་བཞིན་མེད་ཕྱིར་ཟེར་ན་ཚིག་རྐང་གཉིས་པའི་མགོ་དེ་རེད། དེའི་རྗེས་ལ་མཚམས་བཅད། དེའི་རྗེས་ལ་ཁྱོད་ཀྱི་རྟགས་གང་ལ་ག་ལ་ཡོད་ཟེར་ན་མཚམས་གཅིག་ཅིག་འགྲོ་ཡ་རེད། དེའི་རྗེས་ལ་དེ་ཁྱོད་དོན་དེ་གཏན་ཚིགས་མེད་ཕྱིར་སྒྲུབ་མི་འཐད་ཟེར་འགྲོ་རྒྱུ་རེད། ང་ཚོ་ནམ་རྒྱུན་ནང་འགྲེལ་པ་རྒྱག་གོ་བདེ་པོ་བཟོས་ན། ད་ཁྱོད་ལ་གཏན་ཚིགས་མི་འགྲུབ་སྟེ། དབུ་མ་པ་ཁྱོད་ལ་དངོས་པོ་ཐམས་ཅད་སྟོང་ཉིད་ཡིན་པར་སྒྲུབ་པའི་སྒྲུབ་བྱེད་ཡང་དག་ཅིག་རྩ་ནས་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རང་བཞིན་མེད་ཕྱིར་ཏེ། དངོས་པོ་ཐམས་ཅད་ལ་རང་བཞིན་བདེན་གྲུབ་རྩ་ནས་མེད་པར་ཁྱེད་རང་གིས་ཁས་བླངས་པ་རེད་ཟེར་བ་རེད། འདི་ལ་ཁྱབ་པ་ཡོད་རེད་པས་ཟེར་ན། ཁྱབ་པ་ཡོད་རེད། ཁྱབ་པ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁྱོད་ཀྱི་རྟགས་དེ་ག་ལ་ཡོད། ཁྱོད་ཀྱི་རྟགས་ག་ལ་ཡོད་དེ། དངོས་པོ་ཐམས་ཅད་སྟོང་ཉིད་ཡིན་ན་སྒྲུབ་བྱེད་ཡོད་དགོས་ཀྱི་ཡིན་པ་ལ། དབུ་མ་པ་ཁྱོད་ལ་སྟོང་ཉིད་ཡིན་པའི་སྒྲུབ་བྱེད་ཡང་དག་རྩ་ནས་མེད་པ་རེད། བྱས་ཙང་ཁྱོད་དོན་དེ་གཏན་ཚིགས་མེད་པར་སྒྲུབ་མི་འཐད་དེ། བྱས་ཙང་དངོས་པོ་ཐམས་ཅད་སྟོང་པར་སྒྲུབ་པའི་སྟོང་ཉིད་ཡིན་པར་སྒྲུབ་པའི་རྟགས་མེད་ན། དངོས་པོ་ཐམས་ཅད་སྟོང་པར་འདོད་པ་དེ་མི་འཐད་པ་ཁོ་ན་ཡིན་པས་ཁྱབ་པ་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་འདི་ལ་རྟགས་ཆོས་འདོད་ཚུལ་འགྲིག་བཤད་པ་ཡིན་ན། ཆོས་ཅན་གྱི་ཁ་བསྐང་། དེ་ནས་ཁྱོད་ལ་གཏན་ཚིགས་མི་འགྲུབ་སྟེ་ཟེར་ཏེ་ཐལ་བ། དེ་ནས་རྟགས་ཀྱི་དང་པོ་ཆོས་ཅན་ཁ་བསྐང་། ཁྱོད་ལ་གཏན་ཚིགས་མི་འགྲུབ་སྟེ་ཟེར་ནས་ཐལ་བ། རྟགས་ཁ་བསྐང་། དེ་ནས་ཁྱབ་སྒྲུབ་ལ། དེ་ནས་ཁྱབ་སྒྲུབ་ལ་འདི་རེད། ཁྱོད་ལ་རྟགས་ག་ལ་ཡོད་ཟེར་ཏེ་ཁྱབ་སྒྲུབ་རེད། ཁྱབ་སྒྲུབ་ཕྱིན་པ་རེད། ཨ་ནི་འདོད་ལན་སྤྲད་པས་ན་སྐྱོན་དེ་ཁྱོད་དོན་དེ་གཏན་ཚིགས་མེད་ཕྱིར་སྒྲུབ་མི་འཐད་ཟེར་འགྲོ་ཡ་རེད། བྱས་འདི་ལ་ཚོགས་ཀྱི་ཁ་ཤས་པ། ད་དང་པོ་ཆོས་ཅན་གྱི་ཁ་བསྐང་། དེ་ནས་ཁྱོད་ལ་གཏན་ཚིགས་མི་འགྲུབ་སྟེ་ཟེར་ཏེ་ཐལ་བ། དེ་ནས་རྟགས་ཁ་བསྐང་། དེ་ནས་ཁྱབ་པ་ཡོད་རེད་ཟེར། ཁྱབ་པ་ཡོད་པའི་སྒྲུབ་བྱེད་ལ། དེ་ནས་ཁྱོད་ཀྱི་རྟགས་ག་ལ་ཡོད་ཟེར་ཏེ་ཕྱིན་པ་རེད། ད་ད་ལྟའི་ཐལ་འགྱུར་དང་འདོད་ལན་སྤྲད་པས་ན། དེ་ནས་སྤྲད་པས་ན། དེ་ནས་ཡང་བསྐྱར་ཁྱོད་དོན་དེ་གཏན་ཚིགས་མེད་ཕྱིར་སྒྲུབ་མི་འཐད་ཟེར་ཐལ་འགྱུར་གཉིས་པ་དེ་བྱུང་བ་རེད། འོ་འདུག་སེ་འགྲོ་ཡ་རེད། བྱས་ཙང་ད་དབུ་མ་པ་ཆོས་ཅན། དབུ་མ་པའི་ལུགས་ལ་ཆོས་ཅན། ཡང་ན་དབུ་མ་པ་ལ་ཆོས་ཅན། ཁྱོད་ལ་གཏན་ཚིགས་མི་འགྲུབ་སྟེ། ཁྱོད་ལ་དངོས་པོ་ཐམས་ཅད་བདེན་པར་མེད་པར་སྒྲུབ་པའི་གཏན་ཚིགས་ཡང་དག་རྩ་བ་ནས་མ་གྲུབ་པར་ཐལ། དངོས་པོ་ཐམས་ཅད་ལ་རང་བཞིན་བདེན་གྲུབ་མེད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། ཁྱབ་པ་ཡོད་པ་ཡིན་ཏེ། ཁྱོད་ཀྱི་རྟགས་ག་ལ་ཡོད་དེ། དངོས་པོ་ཐམས་ཅད་སྟོང་ཉིད་ཡིན་ན། ཁྱོད་ལ་བདེན་པར་གྲུབ་པ་མེད་པའི་བདེན་མེད་ཡིན་པར་སྒྲུབ་པའི་རྟགས་ཡང་དག་ཡོད་དགོས་ཡིན་པ་ལ་དེ་འདྲའི་གང་ཡང་ཁྱོད་ལ་མེད་པའི་ཕྱིར་ཟེར་བ། ད་ད་ལྟའི་ཐལ་འགྱུར་དེ་ལ་འདོད་ལན་སྤྲད་པ་ཡིན་ན་ཟེར་བ་རེད། དེ་ནས་ཁྱོད་ལ་དངོས་པོ་ཐམས་ཅད་བདེན་པར་མེད་པར་སྒྲུབ་པའི་གཏན་ཚིགས་མ་གྲུབ་པར་ཐལ་ཟེར་འདོད་ཟེར་བ་ཡིན་ན། དེ་ནས་ཁྱོད་དོན་དེ་ཟེར་ན་ཆོས་ཅན། དེ་ནས་ཆོས་སྒྲུབ་མི་འཐད། སྒྲུབ་མི་འཐད་ཟེར་ན་ཐལ་བ། དེ་ནས་གཏན་ཚིགས་མེད་ཕྱིར་ཟེར་ན་རྟགས་རེད། དེ་ནས་ཁྱོད་དོན་དེ་སྟེ། གཟུགས་ལ་སོགས་པའི་དངོས་པོ་ཐམས་ཅད་ཆོས་ཅན། སྟོང་པར་སྒྲུབ་པ་དེ་ནམ་ཡང་མི་འཐད་པར་ཐལ། སྒྲུབ་མི་འཐད་དེ། སྟོང་པར་སྒྲུབ་པ་དེ་ནམ་ཡང་མི་འཐད་པར་ཐལ། གཏན་ཚིགས་མེད་ཕྱིར་ཏེ། དངོས་པོ་ཐམས་ཅད་སྟོང་པར་སྒྲུབ་པའི་གཏན་ཚིགས་ཡང་དག་དབུ་མ་པ་ཁྱོད་རང་ལ་མེད་པའི་ཕྱིར་ཟེར་ཕྱིན་པ་རེད། འདི་གི་ཚིག་རྐང་ཚིགས་བཅད་དང་པོ་དེ་ཕྱིན་པ་རེད། ད་འདི་འཕྲོས་ཚིགས་བཅད་གཉིས་པ་རེད། ད་ཁྱོད་ལ་གཏན་ཚིགས་མེད་པར་ཡང་རང་བཞིན་ལྡོག་པ་ཉིད་སྒྲུབ་ཡིན་ན། ང་ལ་ཡང་གཏན་ཚིགས་མེད་པར་ནི་རང་བཞིན་ཡོད་པ་ཉིད་དུ་གྲུབ་ཟེར། འདི་ཏོག་ཙམ་གོ་བདེ་གི་རེད། ཁྱོད་ལ་གཏན་ཚིགས་མེད་པར་ཡང་སྟེ། ད་འདི་རེད། ཁྱོད་ལ་གཏན་ཚིགས་མེད་པར་ཡང་སྟེ། དབུ་མ་པས་ཁྱོད་ལ་སྒྲུབ་བྱེད་ཡག་པོ་རྩ་ནས་མེད་ན་ཡང་། འདི་རུ་ཁྱོད་ལ་གཏན་ཚིགས་མེད་པར་ཡང་ཟེར་ན་མཚམས་གཅིག་བཅད། རང་བཞིན་ལྡོག་པ་སྒྲུབ་ཡིན་ན་ཟེར་ན་མཚམས་གཅིག་བཅད། ང་ལ་ཡང་གཏན་ཚིགས་མེད་པར་ནི་མཚམས་བཅད། རང་བཞིན་ཡོད་པ་ཉིད་དུ་མཚམས་བཅད་རེད། ད་ཁྱོད་ལ་གཏན་ཚིགས་མེད་པར་ཡང་སྟེ། དབུ་མ་པས་ཁྱོད་རང་ལ་སྒྲུབ་བྱེད་ཡག་པོ་རྩ་ནས་མེད་པ་ཡིན་ན་ཡང་། རང་བཞིན་ལྡོག་པ་ཉིད་སྒྲུབ་ན་སྟེ། ད་དུང་དངོས་པོ་ཐམས་ཅད་སྟོང་ཉིད་དུ་སྒྲུབ་ཐུབ་ཟེར་ཁྱེད་རང་ཁས་ལེན་པ་ཡིན་ན་ཟེར་བ་རེད། དེ་ནི་རྒྱུ་མཚན་མཚུངས་པའི་མགོ་སྙོམས་རེད། ང་ལ་ཡང་གཏན་ཚིགས་མེད་པ་ནི་སྟེ། དངོས་པོ་པ་ང་ཚོ་ལ་ཡང་དངོས་པོ་ཐམས་ཅད་བདེན་གྲུབ་ཡོད་པའི་སྒྲུབ་བྱེད་ཡག་པོ་རྩ་ནས་མེད་པ་ཡིན་ན་ཡང་རང་བཞིན་ཡོད་པ་ཉིད་དུ་སྒྲུབ། ད་དུང་དངོས་པོ་བདེན་གྲུབ་ཡོད་པ་སྒྲུབ་ཐུབ་ཀྱི་རེད། དེ་ང་ཚོ་གཅིག་པ་གཅིག་རྐྱང་རེད་ཤག་ཟེར་བ་རེད། འོ་འདི་རེད། ད་འདི་གི་འདི་རྩ་བ་འགྲོ་ས་དེ་གོང་གི་ཐལ་འགྱུར་ཐ་མ་དེ་ལ་མ་ཁྱབ་པ་ལན་སྤྲད་པ། གོང་གི་ཐལ་འགྱུར་ཐ་མ་ག་རེད། དངོས་པོ་ཐམས་ཅད་ཆོས་ཅན་སྟོང་པར་སྒྲུབ་པ་མི་འཐད་པར་ཐལ། དངོས་པོ་ཐམས་ཅད་སྟོང་པར་སྒྲུབ་པའི་སྒྲུབ་བྱེད་གཏན་ཚིགས་ཡང་དག་མེད་པའི་ཕྱིར་ཟེར་ན། ཐལ་འགྱུར་དེ་ལ་མ་ཁྱབ་ཟེར་ལན་སྤྲད་པ་ཡིན་དུས་དེ་ལ་ཚིགས་བཅད་དེ་བྱུང་བ་རེད། མ་ཁྱབ། ད་འདི་ད་ལྟ་འདི་འགྲེལ་པ་དེ་ཕྱིན་སོང་བ། ད་ང་ཚོ་ནམ་རྒྱུན་དཔེ་ཆའི་འགྲོ་སྟངས་དང་ཆོས་སྐད་འགྲིག་བཤད་པ་ཡིན་ན་རྟགས་ཆོས་དོན་གསུམ། ད་ཁྱོད་གོང་གི་ཐལ་འགྱུར་དེར་ཁྱེད་རང་མ་ཁྱབ་ཟེར་ལན་སྤྲད་པ་ཡིན་ན། དེ་ནས་དང་པོ་དེ། དེ་ནས་ང་ལ་ཡང་ཟེར་ན་ཆོས་ཅན་རེད། དེ་ནས་གཏན་ཚིགས་མེད་པར་ཡང་ཡོད་པ་ཉིད་དུ་སྒྲུབ་ཟེར་ན་ཐལ་བ་རེད། དབུ་མ་པ་ཁྱོད་ལ་དེ་ལྟར་གྲུབ་པའི་དབུ་མ་པ་ཁྱོད་ལ་གཏན་ཚིགས་མེད་པར་ཡང་རང་བཞིན་ལྡོག་པ་ཉིད་དུ་སྒྲུབ་ཟེར་ན་ཆ་ཚང་རྟགས་རེད། ད་འདི་ལ་འགྲེལ་བ་ཡོད་དོ། ང་ལ་ཡང་ཟེར་ན་ཆོས་ཅན། གཏན་ཚིགས་ཡང་དག་མེད་པར་ཡང་རང་བཞིན་ཡོད་པ་ཉིད་དུ་སྒྲུབ་ཟེར་ན། དེ་ནས་ཐལ་བ། དེ་ནས་ཁྱོད་ལ་གཏན་ཚིགས་མེད་པར་ཡང་རང་བཞིན་ལྡོག་པ་ཉིད་ཡིན་ན་ཟེར་ཏེ་རྟགས་རེད། ད་ཡིན་དུས་གོང་གི་ཐལ་འགྱུར་མ་ཁྱབ་ལབ་པ་ཡིན་ན་ང་ལ་ཡང་སྟེ། འོ་ན་ང་ཚོ་དངོས་པོ་སྨྲ་བ་རྣམས་ལ་ཡང་ཆོས་ཅན་ཟེར། དེ་ནས་གཏན་ཚིགས་མེད་པ་ནི་རང་བཞིན་ཡོད་པ་ཉིད་དུ་གྲུབ་སྟེ། དངོས་པོ་ཐམས་ཅད་བདེན་པར་གྲུབ་པ་ཡོད་པའི་རྟགས་ཡང་དག་རྩ་ནས་མེད་ན་ཡང་དངོས་པོ་ཐམས་ཅད་བདེན་པར་གྲུབ་པ་ཡོད། བདེན་པར་གྲུབ་པ་ཉིད་དུ་གྲུབ་པར་ཐལ་ཟེར་བ་ག་རེ་ཟེར་ན། ཁྱོད་ལ་གཏན་ཚིགས་མེད་པར་ཡང་སྟེ། དེ་ནི་དབུ་མ་པ་ཁྱོད་ལ་ཆོས་ཐམས་ཅད་སྟོང་ཉིད་ཡིན་པའི་སྒྲུབ་བྱེད་ཡག་པོ་རྩ་ནས་མེད་ན་ཡང་རང་བཞིན་ལྡོག་པ་ཉིད་དུ་སྒྲུབ་ཡིན་ན་སྟེ། ད་དུང་དངོས་པོ་ཐམས་ཅད་སྟོང་ཉིད་ཡིན་པར་སྒྲུབ་ཐུབ་ཡོད་ཟེར་ཁྱེད་ཀྱིས་ཁས་བླངས་པ་དང་གཅིག་པ་ཡིན་པའི་ཕྱིར་ཟེར་བཤད་པ་རེད། འོ་འདི་གི་སྐྱོན་བརྗོད་དགུ་པ་དེ་ཕྱིན་པ་རེད། ད་དེ་ནས་10པ་དེ་རེད། 10པ་དེ་དེ་རེད། 10པ་ག་རེད། ད་དེ་ཡི་དངོས་པོ་སྨྲ་བ་རྣམས་ཀྱིས་དབུ་མ་པའི་སྟེང་དུ་ཐལ་འགྱུར་10པ་ནི་ཐ་མ་དེ་རེད། 10པ་དེ་རེད། ཁོ་ཚོ་ཟེར་དུས། དགག་བྱ་བདེན་གྲུབ་དང་དབུ་མའི་རིགས་པ་གཉིས་བར་ལ་དུས་གསུམ་གྱི་ཐོག་ནས་བསམ་བློ་བཏང་བྱས་པ་ཡིན་ན། དེ་ནས་དབུ་མའི་རིགས་པའི་དངོས་པོ་བདེན་གྲུབ་བཀག་ཡ་དེ་འགྲིག་མི་འདུག་ཟེར་བཤད་པ་རེད། ཁོ་ཚོ་སྐྱོན་འདི་རེད། དགག་བྱ་བདེན་གྲུབ་དང་འགོག་བྱེད་དབུ་མའི་རིགས་པ་བར་ལ་དུས་གསུམ་གྱི་ཐོག་ནས་བརྟག་དཔྱད་བྱས་པ་ཡིན་ན། ཨ་ནི་དབུ་མའི་རིགས་པ་དེ་གིས་དགག་བྱ་བདེན་གྲུབ་དེ་བཀག་ཐུབ་ཀྱི་མི་འདུག་ཟེར་ནས། བཀག་ཐུབ་མི་འདུག་ཟེར་ནས་མི་ཐུབ་པའི་སྐྱོན་བརྗོད་པ་རེད། འོ་འདི་བཤད་འགྲོ་གི་རེད། གང་ལ་རང་བཞིན་ཡོད་མིན་ཞིང་། འགོག་པ་གལ་ཏེ་སྔ་གྱུར་ཏེ། དགག་བྱ་ཕྱི་ཞིག་འཐད་མིན་ལ། ཕྱི་དང་ཅིག་ཅར་ཡང་མི་འཐད་བར་དུ་ཕྱིན་པ་རེད། ད་ཡིན་དུས་དང་པོ་ང་ཚོ་དེ་གོ་བདེ་པོ་ཟེར་ན་དེ་ནི་འགྲེལ་བ་རྒྱབ་བྱས་པ་ཡིན་ན་རེད་བ། དེའི་སྐབས་སུ་གང་ལ་རང་བཞིན་ཡོད་མིན་པའི་འགོག་པ་བར་དུ་འགྲོ་ཡ་རེད། གང་ལ་རང་བཞིན་ཡོད་མིན་པའི་འགོག་པ་སྟེ། གལ་སྲིད་བདེན་གྲུབ་རྩ་ནས་མེད་པ་ཡིན་ན། བདེན་གྲུབ་རྩ་ནས་མེད་པའི་རྒྱུ་མཚན་གྱིས་དབུ་མའི་རིགས་པས་དགག་བྱ་བདེན་གྲུབ་འགོག་པ་ཡིན་ཞེས་ཁྱེད་དབུ་མ་པ་རྣམས་ཀྱིས་ཁས་ལེན་པ་ཡིན་ན། ད་དེ་ལ་ང་ཚོ་དངོས་པོ་སྨྲ་བ་རྣམས་ཀྱིས་དྲི་བ་གསུམ་བཏང་གི་ཡོད་ཟེར་བ་འདི་བཤད་རེད། གང་ལ་རང་བཞིན་ཡོད་མིན་པའི་འགོག་པ་ག་འགོག་པ་བར་དུ་ཕྱིན། གང་ལ་རང་བཞིན་ཡོད་མིན་པའི་འགོག་པ་སྟེ། དེ་ནས་ཡང་བསྐྱར་ཞུས་ན། གལ་སྲིད་དགག་བྱ་བདེན་གྲུབ་རྩ་ནས་མེད་པའི་རྒྱུ་མཚན་གྱིས་དབུ་མའི་རིགས་པས་དགག་བྱ་བདེན་གྲུབ་བཀག་གི་ཡིན་ཞེས་དབུ་མ་པས་ཁྱེད་རང་གིས་འདོད་པ་ཡིན་ན། ད་དེ་ལ་ང་ཚོ་གི་དངོས་པོ་སྨྲ་བ་རྣམས་ཀྱིས་དྲི་བ་རིགས་མ་འདྲ་གསུམ་བཏང་གི་རེད་ཟེར། ག་འདྲ་བཏང་གི་རེད་ཟེར་ན། འོ་ན་དགག་བྱ་བདེན་གྲུབ་དེ་དབུ་མའི་རིགས་པའི་རྗེས་སུ་ཡོད་དམ། ཡང་ན་དགག་བྱ་བདེན་གྲུབ་དེ་དབུ་མའི་རིགས་པའི་སྔོན་ལ་ཡོད་དམ། ཡང་ན་དགག་བྱ་བདེན་གྲུབ་དེ་དབུ་མའི་རིགས་པ་དང་མཉམ་དུ་ཡོད་ཅེས་དྲི་བ་བཏང་གི་ཡིན་ཟེར། དེ་ནས་སྔ་གྱུར་ཞིང་འགགས་ཏེ་ཕྱིས་ཞེས་ཐེབས་མིན་ལ་སྟེ་ཟེར། ད་དྲི་བ་དང་པོ་རེད། སྔ་གྱུར་ཞིང་འགགས་ཏེ་ཕྱིས་ཞེས་ཐེབས་མིན་ལ་སྟེ། གལ་སྲིད་དྲི་བ་དང་པོ་ལྟར་དུ། དེ་ནས་དགག་བྱ་བདེན་གྲུབ་དེ་ཕྱིས། འགོག་བྱེད་དབུ་མའི་རིགས་པ་དེ་སྔོན་ལ་ཡོད་ཟེར་ཁས་ལེན་པ་ཡིན་ན་དེ་འགྲིག་མི་འདུག་ཟེར། འགྲིག་མི་རེད། ག་རེ་ཟེར་ན། དེ་ནི་ག་སོ་རེད། འགོག་བྱེད་སྔོན་ལ་སླེབས། དགག་བྱ་ཕྱིས་སུ་སླེབས་པ་ཡིན་ན་དེ་ནི་ཕྱིས་སུ་སླེབས་པའི་རྒྱུ་མཚན་ད་ག་རང་གིས་བཀག་མི་ཐུབ་པ་ཆགས་འགྲོ་གི་རེད་ཟེར་གི་རེད། འདི་རེད། ད་དེ་ནི་དེའི་རྗེས་ལ་ཕྱིས་དང་ཟེར། ཕྱིས་དང་སྟེ། ཡང་དགག་བྱ་བདེན་གྲུབ་དེ་སྔོན་ལ། འགོག་བྱེད་དབུ་མའི་རིགས་པ་ནི་རྗེས་སུ་ཡོད་པ་ཡིན་ན། སྔོན་ལ་ཡོད་པ་ད་ག་རང་གིས་དེ་ནི་དབུ་མའི་རིགས་པས་དགག་བྱ་བདེན་གྲུབ་བཀག་མི་ཐུབ་པ་ཆགས་འགྲོ་གི་རེད་ཟེར། ཅིག་ཅར་ཡང་མི་འཐད་དེ། གལ་སྲིད་དགག་བྱ་བདེན་གྲུབ་དང་དབུ་མའི་རིགས་པ་གཉིས་དུས་མཉམ་དུ་ཡོད་པ་ཡིན་ན། དུས་མཉམ་དུ་སྐྱེས་པའི་རྭ་གཡས་གཡོན་གཉིས་ཕར་ཚུར་གནོད་སྐྱེལ་རེས་བྱེད་མི་ཐུབ་པ་ལྟར་དུ། འགོག་བྱེད་དབུ་མའི་རིགས་པས་དགག་བྱ་བདེན་གྲུབ་དེ་བཀག་ཐུབ་ཀྱི་མ་རེད་ཟེར་བཤད་པ། འོ་འདི་བཤད་སོང་། ད་དེ་ནས་ང་ཚོ་ནམ་རྒྱུན་ལ་རྟགས་ཆོས་དོན་གསུམ་ཐོག་བསྒྲིགས་བཤད་པ་ཡིན་ན་ནི། གང་ལ་རང་བཞིན་ཡོད་མིན་པའི་འགོག་པ་བར་དུ་ཆོས། འདི་སྔ་རྒོལ་གྱི་དམ་བཅའ་རེད། དེ་ནས་གལ་ཏེ་སྔ་གྱུར་ཞིང་འགགས་ཏེ་ཕྱིས་ཞེས་ཐེབས་མིན་ལ་ཟེར་ན། ཐལ་བ་དང་པོ་རེད། དེ་ནས་ཕྱིས་དང་ཟེར་ཏེ་ཐལ་བ་གཉིས་པ་རེད། ཅིག་ཅར་ཡང་མི་འཐད་ཟེར་ཐལ་བ་གསུམ་པ་རེད། ད་འདིར་བཤད་རོགས། དེ་ནི་གང་ལ་རང་བཞིན་ཡོད་མིན་པའི་འགོག་པ་འགོག་པ་སྟེ། གལ་སྲིད་དངོས་པོ་བདེན་གྲུབ་རྩ་བ་རང་ནས་མེད་པའི་རྒྱུ་མཚན་གྱིས་དབུ་མའི་རིགས་པས་བཀག་གི་ཡོད་པ་ཡིན་ན། དེ་ནས་ང་ཚོ་དངོས་པོ་སྨྲ་བས་དེ་ལ་དྲི་བ་གསུམ་བཏང་གི་ཡིན་ཟེར་བ། དྲི་བ་གསུམ་པོ་ག་རེ་རེད་ཟེར་ན། དེ་ནི་དགག་བྱ་བདེན་གྲུབ་དེ་དབུ་མའི་རིགས་པའི་རྗེས་སུ་ཡོད་དམ། སྔོན་ལ་ཡོད་དམ། མཉམ་དུ་ཡོད་པ་ཡིན་ཟེར། ད་དྲི་བ་དང་པོ་ལྟར། སྔ་གྱུར་ཞིང་འགགས་ཏེ་ཕྱིས་ཞེས་ཏེ། དབུ་མའི་རིགས་པ་སྔོན་དུ་ཡོད། དགག་བྱ་བདེན་གྲུབ་ཕྱིས་སུ་ཡོད་ལབ་པ་ཡིན་ན། ད་འདི་ལ་ཐལ་འགྱུར་འདི་རེད། འོ་ན་དབུ་མའི་རིགས་པ་དེ་ཡི་ཆོས་ཅན། ཐེབས་མིན་ལ་སྟེ། དགག་བྱ་བདེན་གྲུབ་དེ་འགོག་མི་ཐུབ་པར་ཐལ། ཁྱོད་ཀྱི་ཕྱིས་སུ་ཡོད་པའི་ཕྱིར། ཁྱོད་ཀྱི་ཕྱིས་སུ་དགག་བྱ་བདེན་གྲུབ་དེ་ཡོད་པའི་ཕྱིར་ཟེར་ཕྱིན་པ་རེད། ད་ལན་ཕྱིས་དང་ཟེར་དུས་ད་ཕྱིས་ད་དྲི་བ་གཉིས་པ། དྲི་བ་གཉིས་པ་ལྟར་ཕྱིས་དང་སྟེ། དབུ་མའི་རིགས་པ་རྗེས་སུ་བྱུང་། དགག་བྱ་བདེན་གྲུབ་སྔོན་ལ་ཡོད་པ་ཡིན་ན། ཡང་ཐལ་འགྱུར་གཅིག་ཕྱིན་པ། འོ་ན་དགག་བྱ་བདེན་གྲུབ་དེ་ཆོས་ཅན། དབུ་མའི་རིགས་པས་རྩ་ནས་བཀག་མི་ཐུབ་པར་ཐལ། དབུ་མའི་རིགས་པའི་སྔོན་དུ་དགག་བྱ་བདེན་གྲུབ་དེ་གྲུབ་ཟིན་པའི་ཕྱིར་ཟེར་བ་རེད། ད་ཅིག་ཅར་ཡང་འཐད་མ་ཡིན་ཏེ། དེ་ནས་དྲི་བ་གསུམ་པ་ཡང་དྲི་བ་གསུམ་པ་ལྟར་དུ། དབུ་མའི་རིགས་པ་དང་དགག་བྱ་དེ་དུས་མཉམ་དུ་ཡོད་ཁས་ལེན་པ་ཡིན་ན། དེ་ཡང་ཁག་པོ་རེད་ཟེར། ད་འདིར་ཐལ་ཆོས་ཅན་དེ་རེད། འོ་དེ་ནི་ཆོས་ཅན། དབུ་མའི་རིགས་པ་ཆོས་ཅན། ཡང་མི་འཐད་དེ། བདེན་གྲུབ་འགོག་བྱེད་རྩ་ནས་མ་ཡིན་པར་ཐལ། དེ་ནི་དབུ་མའི་རིགས་པ་དང་དགག་བྱ་དེ་ནི་དུས་མཉམ་དུ་གྲུབ་པའི་ཕྱིར་ཟེར། དཔེར་ན་རྭ་གཡས་གཡོན་གཉིས་དུས་མཉམ་དུ་སྐྱེས་ཚར་ན། ཕར་ཚུར་དགག་བྱ་འགོག་བྱེད་ནམ་ཡང་བྱེད་མི་ཐུབ་པ་ནང་བཞིན་རེད་ཟེར་གྱི་རེད། འོ་འདིའི་བར་དུ་དངོས་པོ་སྨྲ་བ་རྣམས་ཀྱིས་དེ་ནི་དབུ་མའི་པའི་སྟེང་དུ་ཐལ་འགྱུར་རིགས་མ་འདྲ་བ་10་བཏང་བ་རེད། 10་དང་། ད་དེ་དེའི་ལན་བཤད་ཀྱི་འདུག་བ། དེ་ད་གཉིས་པ་ལན་བཤད་པ་རེད། གཉིས་པ་དེ་དག་གི་ལན་བརྗོད་པ་ཟེར་རེད། ལན་ཞིབ་ཆ་བྱས་ནས་བཤད་ཀྱི་འདུག་བ། དེ་དཔེ་མི་སྲིད་ཞིབ་ཆ་ཆེན་པོ་ཅིག་བཤད་ཀྱི་འདུག་ལན། དེ་ཡིན་དུས་ད་དེ་ལན་དེ་གཉིས་པ་དེ་དག་གི་ལན་བརྗོད་པ་ལ་ས་བཅད་གཉིས་ཡོད་རེད། ལན་དངོས་བརྗོད་པ་དང་མཇུག་བསྡུས་ཏེ་བསྟན་པ་གཉིས་ཡོད་པའི་ནང་ནས་དང་པོ་ལན་དངོས་རེད། ལན་དངོས་ལ་དཔེར་ན་དངོས་པོ་སྨྲ་བའི་ཐལ་འགྱུར་མ་འདྲ་བ་10་ཡོད་པ་བཞིན་དུ་ལན་ཡང་དེ་ནི་10་ཏག་ཏག་སྤྲད་ཀྱི་རེད། 10་ཡོད་པའི་ནང་ནས་དང་པོ་ཐལ་འགྱུར་དང་པོ་དེ་གི་ལན་རེད། ཐལ་འགྱུར་དང་པོ་ག་རེ། དངོས་པོ་སྨྲ་བ་རྣམས་འདི་ལ་ཐལ་འགྱུར་དང་པོ། དངོས་པོ་རྣམས་ཀྱིས་ཟེར་དུས་ཐལ་འགྱུར་དང་པོ་དེ་དབུ་མའི་རིགས་པ་དེ་ཕར་ཚུར་ཕར་བཤད་ཚུར་བཤད་ག་ཚོད་བྱས་ན་ཡང་ཐ་མ་སྟོང་ཉིད་སྟེང་དུ་བབས་འགྲོ་གི་འདུག་ཁྱེད་ཀྱི་ལུགས་དབུ་མ་པ་ཁྱེད་ཚོའི་ལུགས་ལ། ད་དབུ་མའི་རིགས་པ་དེ་སྟོང་ཉིད་ཡིན་ན་དབུ་མའི་རིགས་པ་གིས་བདེན་གྲུབ་བཀག་ཐུབ་ཀྱི་མ་རེད། བདེན་གྲུབ་བཀག་མ་ཐུབ་ན་དངོས་པོ་ཐམས་ཅད་བདེན་མེད་རེད་ཟེར་དེའི་སྐད་ཆ་དེ་འགྲིག་ཡོད་མ་རེད་ཟེར་ནས་ཐལ་འགྱུར་དང་པོ་དེ་རེད། ཐལ་འགྱུར་འདི་ཐལ་འགྱུར་དང་པོ་དེ་ལན་ལ་ས་བཅད་བཞི་བཤད་ཀྱི་རེད། འདི་སྐབས་ལ་དེ་ནས་ས་བཅད་བཞི་ག་རེ། དབུ་མའི་རིགས་པ་དེ་སྟོང་ཉིད་ཡིན་ན་ཡང་དགག་བྱ་བདེན་གྲུབ་བཀག་ཐུབ་ཀྱི་རེད་ཟེར་ནས་ལན་དང་པོ་རེད། ནང་གསེས་ལན་དང་པོ། དབུ་མའི་རིགས་པ་དེ་བདེན་གྲུབ། གཞན་ན་སྟོང་ཉིད་ཡིན་དམ་བཅའ་མ་འདྲ་བའི་ངང་དབུ་མ་པ་ལ་ཡོད་མ་རེད། བྱས་ཙང་། རྟགས་དབུ་མའི་རིགས་པ་ལ་དེ་ནི་བདེན་གྲུབ་ཡིན་པའི་ཁྱད་ཆོས་ཟུར་དུ་བརྗོད་དགོས་སྐོར་ཡོད་མ་རེད་ཟེར། དེ་གོང་ལ་ཕྱིན་པ་རེད། གལ་སྲིད་དབུ་མའི་རིགས་པ་དེ་དང་དབུ་ དབུ་མའི་རིགས་པ་དེ། དེ་ནས་སྟོང་ཉིད། དབུ་མའི་རིགས་པ་དེ་བདེན་གྲུབ་གཞན་ལ་སྟོང་ཉིད་ཡིན་ན་དེ་ནི་རྟགས་དབུ་མའི་རིགས་པ་དེ་ལ་དམིགས་བསལ་གྱི་ཁྱད་ཆོས་ཀྱི་ཟུར་དུ་བརྗོད་དགོས་རེད་ཟེར་བཤད་པར་དེ་ལ་ལན་རེད། ཅེས་ཡིན་དུས་ག་ལ། དེ་རེད་བ། དབུ་མའི་རིགས་པ་དེ་བདེན་གྲུབ་ཟེར་བའི་སྐད་ཆ་དང་གཞན་ལ་སྟོང་ཉིད་ཟེར་བའི་དམ་བཅའ་མ་འདྲ་བ་ང་ཚོ་དབུ་མ་པ་ལ་མེད་དུས་དེ་ནི་རྟགས་ལ་དམིགས་བསལ་གྱི་ཁྱད་ཆོས་གང་ཡང་བརྗོད་དགོས་མ་རེད་ཟེར་ལན་བཤད་པ་རེད། དེ་ནས་ས་བཅད་གསུམ་པ་འདི་རེད། སྐད་མ་རྒྱག་ཟེར་དེ་རེད། དཔེ་དོན་མི་མཚུངས་པ་ཡིན་ཙང་ང་ཚོ་དབུ་མ་པ་ལ་སྐྱོན་གང་ཡང་ཡོད་མ་རེད་ཟེར་ནས་གསུམ་པ་རེད། འདི་བཤད་པ་འདི་གསུམ་པ་དེ། དེ་ནས་བཞི་པ། དབུ་མ་པ་ང་ཚོ་ལ་བདེན་གྲུབ་ཀྱི་དམ་བཅའ་མེད་ཙང་སྐྱོན་རྩ་ནས་ཡོད་མ་རེད་དེ་བཤད་པ་དང་བཞི་ཡོད་པའི་ནང་ནས་ཨ་ནི་དང་པོ་དེ་རེད། དང་པོ་ག་རེད། ལན་དང་པོ་དེ་རེད། དབུ་མའི་རིགས་པ་དེ་སྟོང་ཉིད་ཡིན་ན་ཡང་དགག་བྱ་བདེན་གྲུབ་འགོག་ཐུབ་པའི་རྒྱུ་མཚན་བཤད་པ་རེད། བཤད་པ་རེད་བ། དེ་ནས་གལ་ཏེ་ངེས་ཚིག་རྒྱུ་རྐྱེན་དང་། ཚོགས་དང་སོ་སོ་ལ་ཡང་མེད། འོ་ན་དངོས་རྣམས་སྟོང་སྒྲུབ་སྟེ། རང་བཞིན་མེད་པ་ཉིད་ཡིན་ནོ་བར་དུ་ཕྱིན་པ་རེད། ད་འདི་གི་གལ་ཏེ་ངེས་ཚིག་རྒྱུ་རྐྱེན་དང་ཚོགས་དང་སོ་སོ་ལ་ཡང་མེད་ཟེར་ཏེ། དངོས་པོ་སྨྲ་བ་གིས་དབུ་མ་པའི་སྟེང་དུ་ཐལ་འགྱུར་བཏང་བ་རེད། ཐལ་འགྱུར་བཏང་བ་རེད། དེ་ཐལ་འགྱུར་དེ་ལ་ཐལ་འགྱུར་གོང་དུ་ཕྱིན་པ་དེ་རེད། ཐལ་འགྱུར་བཏང་བ་དེ་ལ་དབུ་མ་པ་གིས་འདོད་ལན་སྤྲད་པ་རེད། འདོད་ལན་སྤྲད་ནས་དེ་ནས་ད་དབུ་མའི་རིགས་པ་དེ་སྟོང་ཉིད་ཡིན་པ་བཞིན་དུ་གཟུགས་སོགས་ཆོས་ཐམས་ཅད་ཀྱང་སྟོང་ཉིད་ཡིན་པ་ང་ཚོའི་ལུགས་ལ་སྒྲུབ་པ་ཡིན་ཟེར་ནས་མཇུག་བསྡུས་བསྟན་པ་རེད། འོ་དེ་རེད་བ། ད་འདི་ལ་དང་པོ་ང་ཚོ་གོ་བདེ་པོ་བཟོས་བཤད་ཤེས་ན། གལ་ཏེ་ངེས་ཚིག་རྒྱུ་རྐྱེན་དང་ཚོགས་དང་སོ་སོ་ལ་ཡང་མེད། གལ་ཏེ་ངེས་ཚིག་སྟེ། དེ་ནས་དབུ་མའི་རིགས། གལ་ཏེ་ངེས་ཚིག་སྟེ། དེ་ནས་དབུ་མའི་རིགས་པ་དེ་རྒྱུ་རྐྱེན་དང་ཚོགས་དང་སོ་སོ་ལ་ཡང་མེད་དེ། དེ་ནས་བཙལ་ན་རྒྱུ་རྐྱེན་རེ་རེ་བའི་སྟེང་དུ་ཡང་རྙེད་རྒྱུ་མེད། རྒྱུ་རྐྱེན་ཚོགས་པའི་སྟེང་དུ་ཡང་རྙེད་རྒྱུ་མེད། རྒྱུ་རྐྱེན་ཚོགས་པ་ལ་ཐ་དད་པའི་སྟེང་དུ་རྙེད་རྒྱུ་མེད། བྱས་ཙང་བདེན་པར་མ་གྲུབ་པ་ཡིན་ཟེར་ན། དངོས་པོ་སྨྲ་བ། དབུ་མ་པ་ཁྱོད་རང་གིས་ཁས་བླངས་པ་ཡིན་ན་ཟེར་བ་རེད། དེ་ནས་བདེན་མེད་ཡིན་ཙང་བདེན་མེད་ཡིན་ཙང་། དེ་དབུ་མའི་རིགས་པ་དེ་བདེན་མེད་ཡིན་ཙང་སྟོང་ཉིད་དུ་འགྱུར་རོ་ཞེས་འདི་ཐལ་བ་ཅིག་དབུ་མའི་སྟེང་དུ་བཏང་བ་རེད། བྱས་ཙང་འདི་ལ་གལ་ཏེ་ངེས་ཚིག་རྒྱུ་རྐྱེན་དང་ཚོགས་དང་སོ་སོ་ལ་ཡང་མེད་ཟེར་ན། ད་འདི་གོང་གི་ཐལ་འགྱུར་གང་། ཐལ་འགྱུར་10ཡོད་པ་ནས་ཐལ་འགྱུར་དང་པོ་གི་ཐལ་འགྱུར་དེ་ལ་དངོས་པོ་བཏང་བ་དེ་ལ་དབུ་མ་པས་འདོད་ལན་སྤྲད་བཞག་པ་རེད། བྱས་ཙང་འདི་རེད་བ། གལ་ཏེ་ངེས་ཚིག་རྒྱུ་རྐྱེན། གལ་ཏེ་ངེས་ཚིག་ཟེར་ན་མཚམས་གཅིག་བཅད། རྒྱུ་རྐྱེན་དང་ཚོགས་དང་སོ་སོ་ལ་ཡང་མེད་ཙང་མཚམས་གཅིག་བཅད་རེད། ད་ཡིན་དུས་གལ་ཏེ་ངེས་ཚིག་སྟེ། དབུ་མའི་གལ་ཏེ་ད་འདི་གི་དབུ་མའི་རིགས་པ་དེ། གལ་ཏེ་དབུ་མའི་རིགས་པ་དེ་རྒྱུ་རྐྱེན་དང་ཚོགས་དང་སོ་སོ་ལ་ཡང་མེད་དེ། བཙལ་ན་རྒྱུ་རྐྱེན་རེ་རེ་བའི་སྟེང་དུ་ཡང་དེ་ནི་དབུ་མའི་རིགས་པ་རྙེད་རྒྱུ་མེད། རྒྱུ་རྐྱེན་ཚོགས་པའི་སྟེང་ཡང་དབུ་མའི་རིགས་པ་རྙེད་རྒྱུ་མེད། རྒྱུ་རྐྱེན་ཚོགས་པ་ལ་ཐ་དད་པའི་ཡང་དབུ་མའི་རིགས་པ་རྙེད་རྒྱུ་མེད་པ་ཡིན་ཙང་དབུ་མའི་རིགས་པ་དེ་བདེན་པར་མེད་པ་ཡིན། དབུ་མའི་རིགས་པ་དེ་བདེན་པར་མེད་པ་ཡིན་ཙང་དབུ་མའི་རིགས་པ་སྟོང་པ་ཉིད་དུ་འགྱུར་རོ་ཞེས། དེ་ནི་དངོས་པོ་པ་ཁྱེད་རྣམས་ཀྱིས་ང་ཚོ་དབུ་མ་པ་ལབ་ན། འོ་ན་ད་འདི་ལ་འདོད་ལན་སྤྲད་ཀྱི་ཡིན། ཐུགས་རྗེ་ཆེ་ཟེར་འདོད་ལན་སྤྲད་ཀྱི་ཡིན། ད་ང་ཚོ་འདོད་པ་ད་ག་རང་རེད་ཟེར་བ་རེད། ད་འདོད་པ་རེད། ད་ང་ཚོ་འདོད་པ་ད་ག་རང་ཡིན་ཙང་། ཁྱོད་ཀྱིས་ཡང་ང་ཚོའི་དབུ་མའི་རིགས་པ་དེ་སྟོང་ཉིད་ལབ་ཀྱི་འདུག་སྒྲུབ་ཀྱི་འདུག་ང་ཚོ་ཡང་ང་ཚོའི་དབུ་མའི་རིགས་པ་དེ་སྟོང་ཉིད་ཡིན་པ་ད་ག་རང་ཁས་ལེན་གྱི་རེད། ད་དེ་ང་ཚོ་འདོད་པ་གྲུབ་སོང་བ་རེད། དབུ་མའི་རིགས་པ་ལ་ད་སྟོང་ཉིད་ཡིན་པ་གྲུབ་སོང་བ་རེད། དབུ་མའི་རིགས་པ་སྟོང་ཉིད་གྲུབ་ན་གཞན་དག་ཐམས་ཅད་ཡང་སྟོང་ཉིད་ཡིན་པ་གྲུབ་སོང་བ་རེད་ཟེར། འོ་ན་ཟེར། འོ་ན་ད་བར་དུ་འོ་ན་ད་འོ་ན་ཧ་གོ་སོང་ཟེར་བ་རེད། ཕར་བཤད་ཚུར་བཤད་ག་ཟེར་ན་དངོས་པོ་པ་ཁྱེད་རྣམས་ཀྱིས་དབུ་མའི་རིགས་པ་དེ་སྟོང་ཉིད་ཡིན་པར་བཤད་ཀྱི་འདུག་ཟེར། དབུ་མའི་རིགས་པ་དེ་བདེན་པར་མེད་པ་ཡིན་ཙང་སྟོང་ཉིད་ཡིན་པར་བཤད་ཀྱི་འདུག་དེ་ཧ་གོ་སོང་ཟེར། ད་ཡིན་དུས་དབུ་མའི་རིགས་པ་དེ་སྟོང་ཉིད་ཆགས། སྟོང་ཉིད་ཆགས་པ་དེ་བཞིན་དུ་དངོས་པོ་རྣམས་སྟོང་སྒྲུབ་སྟེ། གཟུགས་སོགས་དངོས་པོ་ཐམས་ཅད་ཀྱང་སྟོང་པ་ཉིད་དུ་གྲུབ་པ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། རང་བཞིན་མེད་པ་ཉིད་ཡིན་ནོ་སྟེ། གཟུགས་སོགས་དངོས་པོ་ཐམས་ཅད་ལ་བདེན་པར་གྲུབ་པའི་ཁྱད་ཆོས་ཡོད་མ་རེད་ཟེར་ཕྱིན་པ་རེད། འོ་འདི་ཕྱིན་པ་རེད། ད་འདི་ལ་ང་ཚོ་རྟགས་ཆོས་དོན་གསུམ་བསྒྲིགས་པ་ཡིན་ན་ནི། གལ་ཏེ་ངེས་ཚིག་ཟེར་དེ་ཆོས་ཅན། དེ་ནི་ཐལ་བ་ཁ་བཀང་། རྒྱུ་རྐྱེན་དང་ཚོགས་དང་སོ་སོ་ལ་ཡང་མེད་ཟེར་ན་རྟགས་བཤད་པ་རེད། བྱས་ཙང་དེ་ཡིན་དུས་གལ་ཏེ་ངེས་ཚིག་སྟེ། དབུ་མའི་རིགས་པ་ཆོས་ཅན། དེ་རེད། ད་ཐལ་བ་ཁ་བདེན་པར་མེད་པ་ཡིན་པར་ཐལ། རྒྱུ་རྐྱེན་དང་ཚོགས་དང་སོ་སོ་ལ་ཡང་མེད་དེ། དབུ་མའི་རིགས་པ་དེ་བཙལ་ན། རྒྱུ་རྐྱེན་རེ་རེ་བའི་སྟེང་དུ་ཡང་རྙེད་རྒྱུ་མེད། རྒྱུ་རྐྱེན་ཚོགས་པའི་སྟེང་ཡང་རྙེད་རྒྱུ་མེད། རྒྱུ་རྐྱེན་ཚོགས་པ་ལས་ཐ་དད་དེ་རྙེད་རྒྱུ་མེད་པ་ཡིན་པའི་ཕྱིར་ཟེར་ཐལ་འགྱུར་བཏང་བ་རེད། ད་ཐལ་འགྱུར་དེ་ལ་ང་ཚོ་འདི་ཐལ་འགྱུར་བཏང་མཁན་དེ་དེ་རེད། དངོས་པོ་སྨྲ་བ་དབུ་མའི་སྟེང་དུ་བཏང་བ་རེད། དེ་ནས་དངོས་པོ་སྨྲ་བ་དབུ་མའི་སྟེང་བཏང་དུས་དབུ་མ་པ་རྣམས་ཀྱིས་ད་ལྟའི་ཐལ་འགྱུར་དང་འདོད་ལན་སྤྲད་པ་ཡིན་ན་ཡང་དངོས་པོ་སྨྲ་བ་རྣམས་ལན་གཅིག་བརྗོད་དགོས་རེད། ལན་ཐལ་འགྱུར་བཏང་དགོས། འོ་ན་དབུ་མའི་རིགས་པ་དེ་ཆོས་ཅན། སྟོང་ཉིད་ཡིན་པར་ཐལ། ད་ལྟ་ང་ཚོས་བཏང་པའི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར་ཟེར་ན་ཁྱེད་དངོས་པོ་སྨྲ་བ་རྣམས་ལབ་བྱུང་ན་ཟེར་བ་རེད། དེ་ནས། འོ་ན་ཟེར། ད་ཐུགས་རྗེ་ཆེ། ཁྱོད་རང་གི་ཐལ་འགྱུར་དེར་ང་ཚོས་འདོད་ལན་སྤྲད་ཀྱི་ཡིན་ཟེར་བ་རེད། འདོད་ལན་སྤྲད་པ་ཡིན་དུས་དེ་ནི་ད། དབུ་མའི་རིགས་པ་དེ་ང་ཚོའི་ལུགས་ལ་ཡང་སྟོང་ཉིད། ཁྱོད་རང་ལུགས་ལ་ཡང་སྟོང་ཉིད་དུ་བབས་སོང་བ་ཡིན་དུས་ད་ང་ཚོ་ཐལ་འགྱུར་འདོད་ལན་སྤྲད་ཀྱི་ཡིན་ཟེར་བ་རེད། ཁྱེད་རྩོད་པ་མེད་ཟེར་བ་རེད། ད་རྩོད་པ་མེད་ཚེ་དབུ་མའི་རིགས་པ་དེ་སྟོང་ཉིད་པ་ཆགས་སོང་བ་རེད། དེ་ཆགས་འགྲོ་བ་ཆགས་སོང་བ་ཡིན་དུས་དེ་གཞན་དག་ཡང་ཞོར་ལ་སྒྲུབ་འགྲོ་གི་རེད་ཟེར། འདི་ཞོར་ལ་སྒྲུབ་འགྲོ་དུས་དངོས་རྣམས་ཟེར་ན་ཆོས་ཅན། སྟོང་སྒྲུབ་སྟེ་ཟེར་ན་ཐལ་བ། དེ་ནས་རང་བཞིན་མེད་པ་ཡིན་པའི་རང་བཞིན་མེད་པ་ཉིད་ཟེར་ན་རྟགས་རེད། དེ་རྟགས་རེད་བ། ད་བྱས་ཙང་དབུ་མའི་རིགས་པ་བཞིན་དུ་དངོས་པོ་གཟུགས་སོགས་དངོས་པོ་ཐམས་ཅད་ཀྱང་ཆོས་ཅན། སྟོང་སྒྲུབ་སྟེ་སྟེ། སྟོང་ཉིད་ཡིན་པར་སྒྲུབ་པར་ཐལ། དེ་ནི་རང་བཞིན་མེད་པ་ཉིད་ཡིན་ནོ་སྟེ། དེ་ནི་བདེན་པར་མེད་པ་ཡིན་པའི་ཕྱིར་ཟེར་ན། དེ་ནི་དབུ་མ་པས་དངོས་པོ་སྨྲ་བའི་སྟེང་དུ་བཏང་རེད། བཏང་འགྲོ་དུས་དེ་ནི། དབུ་མའི་རིགས་པ་ཡང་སྟོང་ཉིད། གཟུགས་སོགས་དངོས་པོ་ཐམས་ཅད་སྟོང་ཉིད་ཆགས་སོང་། རྒྱུ་མཚན་དེས་ན། དེ་ནི་དངོས་པོ་སྨྲ་ཁྱོད་རང་གིས་དབུ་མའི་རིགས་པ་ཡིན་ཏེ། དབུ་མའི་རིགས་པ་སྟོང་ཉིད་ཡིན་པའི་རྒྱུ་མཚན་གྱིས་བདེན་གྲུབ་དགག་ཐུབ་ཀྱི་མི་འདུག་དེ་ནི་བདེན་གྲུབ་དགག་མ་ཐུབ་དངོས་པོ་ཐམས་ཅད་སྟོང་ཉིད་ཡིན་ཟེར་བ་དེ་འགྲིག་གི་མི་འདུག་ཟེར་སྐད་ཆ་དེ་ད་ཕྱིན་ཆད་ཁྱེད་ཀྱིས་རྩ་ནས་མ་ལབ་རོགས་གྱིས་ཟེར་ནས་ཨ་ནི་དབུ་མ་པས་དངོས་པོ་སྨྲ་བ་ལབ་པ་རེད། ལགས་སོ།